ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐབས་གཉིས་པ་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་དེ་གྲུབ་མ་ཐག་པ་རེད། ཐེངས་འདིའི་འོས་བསྡུ་ཆེན་མོ་འདི་ནི་སྤྱི་ལོ་2011ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་མི་མང་ལ་རྩིས་སྤྲོད་གནང་བའི་རྗེས་ལ་ཡང་། སྐབས་གཉིས་པའི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདི་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡང་། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཁྲི་དགུ་ལྷག་ནས་དེབ་སྐྱེལ་གནང་འདུག་ད་ལྟའི་ཆ་ལ་ཡང་བོད་མི་ག་ཚོད་ཀྱིས་འོས་འཕེན་ཡོད་མེད་འདི་གསལ་བསྒྲགས་གནང་རྒྱུ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་སྐྱིད་ཚེ་རིང་ལགས་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་ལྡན་བློ་གྲོས་ལགས་གཉིས་དང་ལྷན་དུ། སྤྱི་ལོ་2016ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་ལ་དཔྱད་ཞིབ་ཞུ་གི་ཡིན། བུ་ཆུང་སྐྱིད་ཚེ་རིང་ལགས་ཡིན་པ་ཡིན་ན་རྒྱུན་དུ། བཙན་བྱོལ་བོད་མིའི་མང་གཙོའི་བརྒྱུད་རིམ་དང་བོད་དོན་ཐོག་ལ་དོ་སྣང་ཆེན་པོ་གནང་གི་ཡོད་པ་མ་ཟད། ལྷག་པར་དུ་ཐེངས་འདིའི་2016ལོའི་འོས་བསྡུ་དང་འབྲེལ་བཞུགས་སྒར་རྡ་རམ་ས་ལ་ལ་ཆེད་ཕེབས་གནང་རྗེས། རྡ་རམ་ས་ལ་གཙོ་བོར་གྱུར་པའི་ཉེ་འཁོར་ས་གནས་ཁག་གི་ནང་ལ་བཙན་བྱོལ་བོད་མིའི་འོས་བསྡུའི་ཐོག་ལ་གཟིགས་ཞིབ་རྒྱ་ཆེན་པོ་ཞིག་གནང་ཡོད་རེད། ད་ག་ནང་བཞིན་སྐལ་ལྡན་བློ་གྲོས་ལགས་ཡིན་པ་ཡིན་ན་གསར་འགོད་པའི་གི་བརྒྱུད་ལམ་ཐོག་ལ་ཕྱག་ལས་ལོ་མང་གནང་ཡོད་པ་མ་ཟད། ད་ལྟའི་2016ལོའི་གི་འོས་བསྡུ་ཆེན་མོ་འདིའི་ནང་ལ་ཡང་ཆེད་མངགས་ཨ་རི་ནས་བཞུགས་སྒར་ལ་ཆེད་ཕེབས་གནང་བྱས། བཀའ་སྤྱི་གཉིས་ཀྱི་བགྲོ་གླེང་གཙོ་བོར་གྱུར་པའི་མི་མང་ལ་གོ་རྟོགས་སྤེལ་རྒྱུའི་གི་ལས་འགུལ་མང་པོ་ཞིག་གོ་སྒྲིག་གནང་ནས་བཞུགས་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ་རྣམ་པ་གཉིས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། མགྲོན་འབོད་གནང་བར་ཐུགས་རྗེ་ཆེ། ཐོག་མ་དེ་ལ་རྣམ་པ་གཉིས་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། རྣམ་པ་གཉིས་ད་ལྟ་ཆེད་མངགས་ཨ་རི་ནས་ཚུར་དུ་ཕེབས་བྱས་ང་ཚོའི་འོས་བསྡུའི་བརྒྱུད་རིམ་འདིའི་ཐོག་ལ་རྟོག་ཞིབ་མང་པོ་ཞིག་གནང་ཡོད་རེད། ང་ཚོའི་འོས་བསྡུའི་བརྒྱུད་རིམ་འདིའི་ཐོག་ལ་རྣམ་པ་གཉིས་ཀྱིས་ཚོར་བ་ཤུགས་ཆེ་ཤོས་ཤིག་ག་རེ་བྱུང་སོང་། ད་ལོའི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཚོར་ཤུགས་ཆེ་ཤོས་ཤིག་ཐོག་མ་དེ་ལ་བུ་ཆུང་ལགས་གསུངས། ཚོར་ཤུགས་ཆེ་ཤོས་དེ་ང་རང་འདས་པའི་ལོ་འགའ་ཤས་ཤིག་རིང་ལ་ད་ཆ་ཕར་ཨ་མི་རི་ཀ་བསྡད་པ་ཡིན་ཙང་ཚུར་བཞུགས་སྒར་བཅར་རྒྱུ་རག་ཅིག་བཅར་བ་བྱས་ཙང་ང་རང་འོས་ཤོག་དེ་ཅིག་བཞུགས་སྒར་ལ་ཅིག་འོས་འཕེན་ཐུབ་ཡ་དེ་ང་རང་སྒེར་གྱི་ཐོག་ནས་ཚོར་བ་ཅིག་རེད། ད་སྤྱིའི་ཐོག་ནས་ཞུས་པ་ཡིན་ན། ང་ཚོའི་བོད་མི་མང་ཚོགས་ད་ང་ཚོའི་ས་གནས་འགའ་ཤས་ཕྱིན་པ་ནང་ལ་ཅིག་ཁྱུག་ཁྱུག་མ་བསྡད་ཡོད་མ་རེད། དེའི་སྐབས་བོད་མི་ཚོས་ཀྱི་འོས་བསྡུ་འདི་ལ་ཅིག་སོ་སོས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་བུ་ཆུང་ལགས་གསུངས་པ་དེ་གཟིགས་ཚུལ་གཅིག་པ་འདྲ་ཅིག་རེད་ཤག་གང་ཡིན་ཟེར་ན་ད་ལྟ་གཞོན་སྐྱེས་ཚོ་ལ་སྐད་ཆ་དྲིས་པ་ག་ལྷག་པར་དུ་འོས་འཕེན་མཁན་ད་ལོ་ད་སོ་སོའི་ལོ་ཚོད་ཟིན་བྱས་ཨ་ནི་སྤྱི་འཐུས་དང་སྲིད་སྐྱོང་གི་འོས་བླུག་ཡ་འདི་ནང་ལ་ཡ་དམིགས་བསལ་ཐོབ་ཐང་དམངས་གཙོའི་ཐོབ་ཐང་འདི་ལོངས་སུ་སྤྱོད་ཡ་གི་ཐེངས་མ་དང་པོ་འདི་ནང་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་དང་འགན་ཡིན་པ་ཅིག་ངོ་ཤེས་ཡ་དེ། ངས་ནམ་རྒྱུན་བོད་པ་ལོ་གཞོན་གཞོན་དུས་ཙམ་པ་ཆབ་སྲིད་ལ་དོ་སྣང་མེད་པ་དང་དེ་མཐོང་གི་ཡོད་དེ། ཡིན་ནའི་འདི་གར་གཟབ་གཟབ་བྱེད་མཁན་དང་ལྷག་པར་དུ་ང་ཚོར་བ་ཅིག་ག་རེ་བྱུང་ཟེར་ན། ཁོ་ཚོ་གཞོན་པ་མང་པོ་ཅིག་གིས་སྤྱི་འཐུས་མི་10བླུག་མཁན་ཞེ་དྲག་ཉུང་ཉུང་རེད་ཤག་ཁོ་ཚོའི་དོན་དག་རྒྱུ་མཚན་དེ་ག་རེ་ལབ་ཀྱི་འདུག་ཟེར་ན། ང་རས་ངོ་ཤེས་པའི་མི་དེ་ག་ཙམ་ཞིག་མི་འདུག་ང་རས་ཡིད་ཆེས་བྱེད་ཐུབ་ས་མི་གསུམ་བཞི་མ་གཏོགས་མི་འདུག་ཟེར། ད་འདི་ཆབ་སྲིད་ཀྱི་གོ་རྟོགས་ཅིག་གི་ཐོག་ནས་གཞན་གྱི་ཤུགས་རྐྱེན་འོག་ལ་འགྲོ་གི་མེད་པའི་ཚོར་བ་དེ་ཤུགས་ཆེན་པོ་རེ་བྱུང་སོང་། ལགས་སོ། ཨ་ནི་རྗེས་མ་དེ་ལ་ངས་བུ་ཆུང་ལགས་ལ་དྲི་བ་གཅིག་འདི་ཞུ་གི་ཡིན། ད་ད་ལྟ་ང་ཚོའི་གི་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་གསར་ཁང་མང་པོ་ཅིག་གིས་ད་ལྟའི་སྲིད་སྐྱོང་ལས་ཐོག་ད་ལྟའི་གི་བློ་བཟང་སེང་གེ་ལགས་དང་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གི་བགྲོ་གླེང་འདི་འདྲའི་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་བཅར་འདྲི་བྱས་པའི་སྐབས་སུ་ཁོ་རང་རྣམ་པ་གཉིས་ཀ་གིས་གསུངས་ཡོད་རེད། ང་རང་ཚོའི་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ། དུས་ཚོད་དེ་རིང་དྲགས་པའི་བསམ་ཚུལ་ཤུགས་ཆེན་པོ་ཞིག་ཁོ་རང་གཉིས་ཀྱིས་གསུངས་ཡོད་རེད། ཨ་ནི་ལྷག་པར་དུ་ཁ་སང་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་གིས་དེང་སང་ང་ཚོའི་གི་འོས་བསྡུ་འདིའི་ནང་ལོགས་ལ་སྲིད་སྐྱོང་འོས་མི་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་སྒེར་གྱི་བཞེངས་གནང་མཁན་མང་པོ་ཡོད་དུས་ཙམ་པ་ལ་སྔོན་འགྲོ་དེ་མེད་པ་ཡིན་ནའི་འགྲིག་གི་ཡོད་པའི་དགོངས་ཚུལ་ཞིག་གསུངས་ཡོད་རེད། འདིའི་ཐོག་ལ་བུ་ཆུང་ལགས་ཀྱི་གཟིགས་ཚུལ་ག་འདྲ་ཡོད། ད་རེད། ད་ལྟ་དུས་ཚོད་འདི་གནད་དོན་གཅིག་ཆགས་པ་རེད། ངའི་བསམ་པར་ང་ཚོའི་འོས་བསྡུའི་སྒྲིག་གཞི་འདི་བཟོས་པའི་སྐབས་ཀྱི་གནས་སྟངས་འདི་དང་དེང་སང་ད་ང་ཚོ་2016གི་གནས་སྟངས་བྱེད་དུས་གནས་སྟངས་ལ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། གནས་སྟངས་འགྱུར་བ་ཕྱིན་པ་དང་བསྟུན་བྱས་འོས་བསྡུའི་སྒྲིག་གཞི་འདི་འགྱུར་བ་ཕྱིན་ཐུབ་མེད་པ་དེ་གསལ་པོ་ཞེ་པོ་ཆགས་འདུག་དེ་ཡིན་དུས་ད་དུས་ཚོད་ཆ་ནས་ཡིན་པ་ནི་རེད། གང་ལྟར་ཅིག་འོས་བསྡུ་གི་སྒྲིག་གཞི་འདི་ལ་ཅིག་བསྐྱར་བཅོས་བྱེད་ཡག་གི་དུས་ཚོད་ཅིག་སླེབས་བསྡད་པ་ཅིག་གསལ་པོ་ཆགས་ཤིང་བསྐྱར་བཅོས་དེ་ཤུགས་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་པ་དེ། སྐལ་ལྡན་ལགས་དེའི་ཐོག་ལ་དགོངས་ཚུལ་ག་འདྲ་རེད་བསམ་ཡོད། དེ་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་གཉིས་བྱས་ཏེ་ཕན་ཐོགས་ཅིག་ག་རེ་ཡོད་རེད་ལབ་ཡིན་ན། ད་སོ་སོས་མོས་མཐུན་ཡོད་སའི་མི་གང་ཟག་ག་འདྲ་ཅིག་ཡིན་ནའི་དེའི་ཐོག་ལ་དཔྱད་པ་བྱེད་ཡག་དཔྱད་ཞིབ་བྱེད་ཡག་དང་རྟོག་ཞིབ་བྱེད་ཡག་གོ་སྐབས་མང་ཡོད་རེད། ཁོ་ཚོ་ཅིག་འཆར་གཞི་དང་ག་རེ་ཡིན་ནའི་མ་འོངས་པའི་ལས་འཆར་དང་འདི་འདྲའི་ཐོག་ལ་ཡ་ཅིག་ཤེས་ཡག་གི་གོ་སྐབས་མང་ཡོད་རེད། ད་ད་ལྟ་ཧོབ་ལྟར་ད་གིན་ཁྱེད་རང་གསུངས་པའི་སྐྱོན་གྱི་ཆ་ནས་ཞུས་པ་ཡིན་ན་འོས་བསྡུ་གཅིག་མ་ཞིག་མེད་པ་ཡིན་ན་ཁ་ཞེ་པོ་ཅིག་བཀྲམ་བྱས་མ་འོངས་པ་འོས་ཐོབ་སའི་མི་དེ་ལ་ཡ་ག་ཚོད་རེད། རྒྱབ་སྐྱོར་གྱི་ཚད་དམའ་བོ་ཆགས་པ་ཡིན་ན་མང་ཚོགས་ཀྱི་ངོས་ནས་ད་ལྟ་ད་མི་ཅིག་མང་པོས་བཀུར་བྱས་གོ་གནས་ཅིག་ལ་སླེབས་བྱས་དེ་ལ་ཡ་བརྩི་སྲུང་བྱེད་ཀྱི་རེད། དེ་ཡིན་པ་ཡིན་ནའི་གྲངས་འབོར་གྱི་ཐོག་ནས་ ཡང་འདི་ག་བརྩི་སྲུང་བྱེད་མ་ཐུབ་ཡ་དང་བརྩི་སྲུང་མ་བྱས་ཡ་ཉེན་ཁ་དེ་འདྲ་ད་ས་ཆ་གཞན་དག་ལ་འོས་གཅིག་མ་གཏོགས་མེད་ས་དེ་འདྲ་ཡོང་གི་ཡོད་རེད། འདི་འདྲའི་གི་ངས་ཉེན་ཁ་མཐོང་གི་འདུག་ཡང་བྱས་ཙང་ངས་ཞེ་པོ་ཅིག་གཉིས་ཡོད་པའི་ནས་སྐྱོན་ཆེན་པོ་འདི་ག་མཐོང་གི་འདུག་ད་དུས་ཚོད་རིང་དྲགས་པ་དེ་ཏོག་ཙམ་སྐྱོན་རེད་བསམ་གི་འདུག་ཕྱག་ལས་གཉིས་ཀ་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་སྲིད་སྐྱོང་འོས་མི་གཉིས་ཀ་གཞུང་གི་ལས་དོན་སྒང་ལ་ལས་འགན་ཡོད་མུས་ཡིན་དུས་ཙམ་པ་འདི་འདྲའི་གི་ཐོག་ནས་སྐུ་ངལ་ཡོད་པ་དེ་ངས་གསལ་པོ་མཐོང་སོང་། ད་ཡིན་པ་ཡིན་ནའི་ད་ངས་དེ་ཅིག་ཞུ་ཆོག་གི་མེད། དུས་ཚོད་རིང་དྲགས་ཤག་ཟེར། སྔོན་འགྲོ་དང་དེ་དངོས་གཞིའི་བར་གཅིག་བྱས་ན་དེ་ཡིན་གྱི་རེད། གཉིས་ཕྱོགས་བྱས་ན་ད་རྒྱུ་རྐྱེན་ཡང་མང་པོ་ཡོད་རེད། མ་གཞི་ད་རིང་ཁོ་རང་གཉིས་ཀ་སྐབས་མཚམས་མ་གཞི་ཚུར་ལོག་ཕེབས་ཐུབ་མི་འདུག་བ། དུས་ཚོད་ད་འོ་རིང་པོ་ཡིན་པ་ཡིན་ནའི་ད་དེ་ཡང་རྒྱུ་རྐྱེན་གཞན་པ་དེ་ཡོད་སྲིད་རེད། ད་དེ་ཚོ་ལས་ཅིག་ང་ཚོའི་སྤྱི་ཚོགས་དེ་གྲམ་ཕྱིན་ཡོད་རེད་བ། ད་དེ་ཚོ་ཚང་མ་དུས་ཚོད་འདིའི་ནང་ལ་སོ་སོ་དངོས་གནས་འོས་བསྡུའི་གི་ལས་གཞི་ཐོག་ལ་ཅིག་སོ་སོའི་དགོངས་ཚུལ་དེ་ཚོ་མི་མང་ཚང་མར་ཁྱབ་ཐུབ་ཡ་བཟོ་དགོས་ཡོད་ན་ད་ཡང་ཁོ་ག་འདྲ་བྱེད་དགོས་ཕན་ཡོད། དུས་ཚོད་འདི་ག་ཞིག་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོའི་སྤྱི་ཚོགས་ནང་ལ་བསམ་ཚུལ་གཅིག་ག་རེ་སླེབས་ཡོད་ལབ་ན། སྔོན་འགྲོའི་སྒང་ལ་མི་མང་གིས་འདུག་སེ་འོས་ཤོག་གཅིག་འཕེན། དངོས་གཞིའི་སྒང་ལ་དབུས་འོས་བསྡུ་ལས་ཁུངས་ནས་ད་མི་མང་དེ་གིས་གཏན་འབེབས་གནང་ཡོང་གི་ཡོད་རེད་བ། མི་མང་ལ་གསལ་བསྒྲགས་གནང་ཐུབ་པ་ཙམ་མ་ཡིན་པ་ཡང་མི་མང་དེ་འཐུས་མི་དེ་གིས་མི་མང་ནང་ལོགས་ལ་ཡང་ངོ་སྤྲོད་གནང་ཡ་དེ་གལ་ཆེན་པོ་ཅིག་ཡོད་གཟིགས་ཀྱི་ཡོད་ན་བཀའ་འདི་ལ། དེ་ད་གལ་ཆེན་པོ་དཔེ་རེད། མི་མང་གི་ད་ལྟ་སྐྱོན་ཆེ་ཤོས་དེ་ད་ལྟའི་འོས་བསྡུ་དེའི་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ཚོགས་གཙོ་སྤེན་པ་ཚེ་རིང་ལགས་སུ་ཡིན་མིན་ཚང་མ་མཁྱེན་གྱི་ཡོད་རེད། ང་རའི་མཐོང་ཚུལ་དུ་ཡག་པོ་ཞིག་བལྟས་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱི་མ་འདྲ་བའི་ཁྱད་པར་ཁོ་རང་གཉིས་ཀ་གི་ཁྱད་ཆོས་སྟོན་ཡ་དེ་ཉུང་ཉུང་ཞེ་པོ་ཅིག་ཆགས་སོང་ཟེར་བའི་བགྲོ་གླེང་དང་བཀའ་མོལ་གནང་སྐབས་དང་དེ་འདྲ་མང་པོ་ཅིག་ཐོག་ནས། ད་གཞི་ནས་དེབ་ཀློག་དགོས་ཡ་དང་དེ་རེད། ཡི་གེ་མ་ཤེས་མཁན་མང་པོ་ཡོད་རེད། དེབ་ཀློག་ཡ་གི་དུས་ཚོད་མེད་མཁན་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་སྤྱི་འཐུས་ཆ་བཞག་པ་ཡིན་ན་སྤྱི་འཐུས་ད་ལྟ་སྲིད་སྐྱོང་གི་འོས་མི་གཉིས་ལ་དོ་སྣང་ཤུགས་ཆེ་དྲགས་བྱས། སྲིད་སྐྱོང་གི་འོས་མི་ཁོ་གཉིས་གཉིས་ལ་དོ་སྣང་ཤུགས་ཆེ་དྲགས་བྱས། སྤྱི་འཐུས་སུ་ཡིན་མིན་མི་20་ནང་ནས་སྤྱི་འཐུས་བདམས་དགོས་ཀྱི་ཡོད་རེད། མི་20་ནང་ནས་མི་10་བདམས་བྱས་མི་རེ་ངོ་རེ་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཚོ་ཁོ་རང་ཚོ་གསལ་བསྒྲགས་བཀྲམ་པ་ཙམ་མ་ཡིན་པ་འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་སྔ་སྤྱི་འཐུས་གནང་ཚར་ཡིན་ན་སྤྱི་འཐུས་གནང་པའི་སྐབས་ལ་ཡང་གནད་དོན་ག་འདྲས་ཅིག་ལ་འོས་ག་འདྲས་འཕེན་ཤག་ལངས་ཕྱོགས་ག་རེ་ཟིན་ཤག་བཀའ་མོལ་ག་རེ་གནང་ཤག་དངོས་གནས་ཞིབ་ཚགས་བྱས་པ་ཡིན་ན་འདི་ཚོ་ཤེས་དགོས་པ་རེད། ད་འདི་ཚོ་ཤེས་ཡ་འདི་གས་འདི་ངའི་བསམ་པ་མ་འོངས་པ་གསར་འགྱུར་བརྒྱུད་ལམ་ཁག་ལ་དཔེ་འགན་ཆེན་པོ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་འདྲས་ཀྱིས་གང་ལྟར་དབུས་འོས་བསྡུ་ལས་ཁུངས་དང་འབྲེལ་བ་བྱས་བྱས་མང་ཚོགས་ལ་གོ་རྟོགས་སྤེལ་ཡག་གི་ལས་འགུལ་ཤུགས་ཆེ་ཙམ་མ་སྤེལ་ན་སྤྱི་འཐུས་ནང་ལ་མི་ཡག་པོ་ཡོང་ཡག་འདི་མ་འོངས་པ་དཔེ་ཁག་པོ་ཆགས་ཀྱི་རེད་བསམ་གྱི་ཡོད། བུ་ཆུང་ལགས་འདིའི་ཐོག་ལ་གཟིགས་ཀྱི་ཡིན། ལགས་རེད། ཕྱོགས་གཅིག་ནས་གཟིགས་ན་ད་ག་རེད། ད་གནད་དོན་འདི་ཚོའི་ཐོག་ལ་དངོས་གནས་སྤྱི་འཐུས་ང་ཚོའི་ཁྲིམས་བཟོ་ལྷན་ཁང་ཟེར་བྱས་གནད་འགག་ཆེན་པོ་ཅིག་བརྩིས་གནང་བ། ད་ཡིན་ན་ཁྲིམས་བཟོ་ལྷན་ཁང་གནད་འགག་བརྩིས་པ་འདིའི་ནང་ལ་མི་འགྲོ་ཡ་དེ་ལ་དེ་དང་མཚུངས་པ་ཅིག་གནད་འགག་བརྩི་དགོས་དེ་གནད་འགག་བརྗོད་མི་དགོས་པ་བཟོ་ཆགས་བསྡད་ཡོད། ཡིན་པ་ཡིན་ན་ཡང་དེང་སང་ད་ང་ཚོའི་སྤྱི་ཚོགས་ལ་ཅིག་གནང་གི་ཡིན་ཟེར་མཁན་དེ་མང་རུ་འགྲོ་དུས་གནང་གི་ཡིན་ཟེར་མཁན་མང་ཁོ་རང་ཚོ་རང་འོས་གཞི་ཞུ་མཁན་ཁོ་རང་ཚོ་གི་མདུན་ལ་ཕར་ཕེབས་གནང་བྱས་སོ་སོ་མངོན་གསལ་དོད་པོའི་ཐོག་ནས་གནང་དགོས་ཡ་དེ། མང་བ་བཏང་དགོས་ཡ་ཅིག་ཆགས་ཀྱི་མི་འདུག་གང་ཡིན་ཟེར་ཞུས་པ་ན་ངས་དེ་འདུག་བལྟས་པ་ན་མ་གཞི་སྤྱི་ཚོགས་དྲ་རྒྱའི་སྒང་ལ་ཅིག་གཞན་པ་མང་པོ་ཅིག་ལ་གནང་གི་ཡོད་ན་གང་ཞིག་མ་དེ་འདྲས་སྤྱི་འཐུས་འོས་མི་དེ་ཚོ་ཅིག་ས་གནས་གཅིག་ལ་ཕེབས་པ་གཉིས་ལ་ཕེབས་པ་ཟེར་ཡ་དེ་ངས་ཞེ་དྲག་རང་དེ་ཚོར་མ་བྱུང་། ད་འོས་མི་ཚོས་སོ་སོའི་ལས་འགན་མང་ང་ཅིག་བཞེས་དགོས་ཡ་དེ་ཆགས་མི་འགྲོ། ད་ལྟ་བཀའ་འདི་ལགས་ཀྱིས་འདི་ཅིག་གསུངས་སོང་། ང་ཚོ་གསར་འགོད་པའི་ངོས་ནས་གོ་རྟོགས་སྤེལ་ཡ་དང་དེ་འདྲའི་ལས་འགུལ་ཤུགས་ཆེན་པོ་ཞིག་བྱེད་དགོས་རེད། འཛིན་སྐྱོང་ངོས་པ་ཡིན་ནའི་བགྲོ་གླེང་དང་དེ་འདྲའི་ཐོག་ལ། གསར་འགོད་པའི་གི་འཛིན་སྐྱོང་དང་སྒྲིག་འཛུགས་ངོས་ནས་སྟངས་འཛིན་གནང་ཡ་དང་དེ་འདྲའི་ཐོག་ལ་གཅིག་གསུངས་སོང་། ད་ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཅིག་ད་ལྟའི་གི་འོས་བསྡུ་བརྒྱུད་རིམ་འདིའི་ནང་ལོགས་ལ་གནས་ཚུལ་གཅིག་ག་རེ་བྱུང་བ་ལབ་ན་ད་དྲ་རྒྱ་དང་འདྲ་མ་འདྲ་བརྒྱུད་ནས་གསར་འགོད་པ་གང་ཟག་ལ་ཡ་དུ་ཕྱག་བྲིས་ཕུལ་མཁན་དེ་འདྲ་བྱུང་ཡོང་གི་རེད། ཨ་ནི་ཁ་སང་བཀའ་འདི་ལགས་རང་ཉིད་མཚོན་པ་ཡིན་ན་ཚོགས་གཙོ་གི་གསར་འགོད་གསལ་སྒྲོག་ཅིག་གི་སྐབས་ལ་ཡ་གསར་འགོད་པའི་གི་བདེ་འཇགས་དང་འབྲེལ་བ་ཡོད་པའི་གི་དྲི་བ་ཅིག་ཕུལ་སོང་། དེའི་ཐོག་ལ་བཀའ་འདི་ལགས་དངོས་སུ་ཉམས་མྱོང་དེ་འདྲ་གས་བྱུང་ཡོད་ན། ད་ལྟའི་དུས་ཚོད་ལ་གསར་འགོད་པ་ཅིག་ཡིན་པ་ཡིན་ན། དྲ་རྒྱ་དང་ངོ་གདོང་དྲ་རྒྱ་དང་ཚང་མའི་ནང་ལ་མ་འཛུལ་ན་གནས་ཚུལ་ཡོང་ཡག་གི་ལམ་ཁ་ཅིག་འགག་འགྲོ་གི་རེད། མང་ཚོགས་དང་འབྲེལ་བ་ཡོང་ཡག་ཅིག་འགག་འགྲོ་གི་རེད། ཡིན་དུས་ཙམ་པ་རང་བཞིན་གྱིས་ཅིག་ངོ་གདོང་དྲ་རྒྱ་འདི་ནང་ལ་སོ་སོའི་གདོང་བསྟན་སྐད་ཆ་བཤད་འདི་བྱེད་ཡག་ཡིན་གྱི་རེད་བ། ག་རེ་བྱེད་ཀྱི་མེད་ལབ་ན་ངས་བསམ་རྒྱུ་ག་དུས་སྐད་ཆ་ག་དུས་བཤད་པ་ཡིན་ནའི་སྒེར་གྱི་བསམ་ཚུལ་བཤད་ཡག་དེ་ངས་ཞེ་དྲག་བཤད་ཀྱི་མེད། གང་ཡིན་ཟེར་ན། ཅིག་ཕྱོགས་ལྷུང་གི་སྐད་ཆ་བཟོ་འདྲ་ཅིག་ཆགས་ཡག་གི་ཉེན་ཁ་ཡོད་རེད། ཡིན་པ་ཡིན་ནའི་དཔེར་ན་ཅིག་བགྲོ་གླེང་གི་རྣམ་པའི་བཟོ་འདྲ་ཅིག་ཐོག་ནས་ང་ཚོ་བཀའ་འདྲི་ཞུ་ཡ་དེ་ལ་བཀའ་འདྲི་ཞུ་ཡ་དཔྱད་པ་བྱས་པ་ཡིན་ན་འོས་མི་གཉིས་ཀ་ལ་ཡ་མཉམ་པོ་བྱུང་སོང་བསམ་པ་ད། སྟངས་འཛིན་བྱེད་མཁན་ཅིག་གི་ངོས་ནས་ཐག་ཆོད་ནས་ཁོ་སྐབས་མཚམས་སྐབས་མཚམས་ལ་ཡ་དེ་ཡོང་གི་རེད་བ། དེ་ཡོང་པ་སྐབས་ལ་ང་ལ་ཉམས་མྱོང་ག་རེ་བྱུང་སོང་ན་རྡ་རམ་ས་ལ་ལ་ཡ། ང་རྡ་རམ་ས་ལ་ལ་འཚར་ལོངས་བྱུང་བའི་མི་ཅིག་རེད། རྡ་རམ་ས་ལ་ལ་ཡོང་རྗེས་འོས་བསྡུའི་སྐབས་ལ་ཨོ་བདེ་འཇགས་ལ་དེ་གཟབ་གཟབ་མ་བྱས་པ་ཡིན་ན་ཉེན་ཁ་འདུག་བསམ་ཡ་ད། ཕྱི་ལོགས་ཀྱི་མི་ངོ་ཤེས་གྲོགས་པོ་ལས་བྱེད་པ་ད་ག་ནང་བཞིན་ཅིག་གི་གཞུང་གི་ལས་དོན་ནང་ལ་ཡོང་མཁན་དེ་ཚོས་ཨོ་གཟབ་གཟབ་དེ་མ་བྱས་པ་ཡིན་ན་ཉེན་ཁ་འདུག་ད་གཟབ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 ་བྱས་ཟེར་དེ་འདྲས་འདུག་དེ་ཡིན་དུས་ཙམ་པ་ངས་རང་བཞིན་གྱིས་ག་རེ་དགོས་ད་ང་ཚོ་གསར་འགོད་པ་ འགོད་པ་མང་པོ་ཡོད་རེད་དེ། བོད་པའི་གསར་འགྱུར་བརྒྱུད་ལམ་ཐོག་ལས་ཀ་བྱེད་མཁན་ད་མི་དེ་རྙིང་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ང་ཚོའི་སེམས་ལ་རང་བཞིན་གྱིས་འདི་འདྲས་ཀྱི་བདེ་འཇགས་ཉེན་ཁ་འདུག་བསམ་ས་བྱུང་བ་ཡིན་ན། བདེ་འཇགས་དེ་སུ་ཡིན་ནའི་རྩ་ཆེན་པོ་བརྩི་གི་རེད་བ། ངས་འདི་ཁ་སང་གསར་འགོད་ལྷན་ཚོགས་ལ་ཡང་ཡོངས་ཁྱབ་ཀྱི་ལབ་དགོས་དེ། ད་ང་ཚོ་གསར་འགོད་པ་ཚང་མ་མཉམ་པོ་འཛོམས་ཡག་གི་དུས་ཚོད་ཡོད་མ་རེད། ཚང་མ་གཅིག་ནས་ངས་འདི་འོས་མི་གཅིག་ལ་ཡང་ད་འདི་འདྲས་ཡོང་གི་འདུག་ཟེར་ཡག་གི་ལན་སྤྲད། ད་གཉིས་ནས་གསར་འགོད་པ་ནང་ཁུལ་གོ་རྟོགས་དེ་སྤེལ་ནས་ང་ཚོ་ཕན་ཚུན་གནས་ཚུལ་འདི་ཡོང་གི་ཡོད་དུས་ཙམ་པ། ད་ལྟ་ནས་ཡང་གསར་འགོད་པ་རང་གིས་དཔེར་ན་སྒྲིག་འཛུགས་གཅིག་གི་ངོས་ནས་དམངས་གཙོ་སྲུང་སྐྱོབ་བྱས་པ་ནང་བཞིན། གསར་འགོད་པ་རང་ཉིད་ཀྱི་ཐོག་ནས་རང་དབང་དང་གསར་འགོད་པར་ཐོབ་ཐང་ཡོད་པའི་དམངས་གཙོ་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ཙང་ངས་འདི་ཞུས་ཡིན། དེ་ཡང་བསྐྱར་ཞུས་ན། འདི་གཅིག་བྱས་ན་ང་ཚོའི་སྤྱི་ཚོགས་ཀྱི་དམངས་གཙོའི་འཕེལ་རིམ་ལ་གཟིགས་གནང་བ་ན། དེང་སང་འགྲན་བསྡུར་གྱི་བྱས་ཀྱི་བརྒྱུད་ནས་འོས་བསྡུ་འགྲོ་ཡ་གི་འཕེལ་རིམ་དེ་ད་ལྟ་དེར་དམའ་རིམ་སློབ་གྲྭའི་ནང་སླེབས་བསྡད་པ་བཟོ་འདྲ་བྱས་པ་དེ་ཡིན་དུས་ཅིག་སོ་སོའི་ཕྱོགས་གཏོགས་དེ་ལ་སྐྱོན་བརྗོད་དང་དེ་འདྲས་ཅིག་རྣམ་པ་མཐོང་བའི་ཤུགས་མ་གཏོགས་ཀྱི་ལམ་སང་ཅིག་སྒེར་ཁོག་ནས་འཁྱེར་བྱས་དེ་ཕར་འགྲན་སེམས་བྱེད་ཡ་བཟོ་འདྲ་འདི་ཡོང་གི་འདུག་ད་འདི་དངོས་གནས་ཅིག་ག་ལེ་ག་ལེ་དོར་འགྲོ་ཡ་ཅིག་ཆགས་བསྡད་ཀྱི་རེད། ཡིན་པས་ན་དང་པོ་ང་ཚོས་འདི་འདྲས་བྱས་པ་ལ་ཕལ་ཆེར་ངའི་བསམ་པར་རྣམ་པ་ཚོ་གསར་འགྱུར་བརྒྱུད་ལམ་ཐོག་ནས་འོས་མི་དབར་ལ་ཅིག་བགྲོ་གླེང་གནང་ཡ་དེ་ད་ཁོ་གནད་འགག་ཆེན་པོ་འདུག་ད་འདི་ཡིན་ན་ད་ལྟ་བགྲོ་གླེང་འདི་ནང་ནས་གནས་ཚུལ་གནད་དོན་འདི་མང་བ་ཐོན་ཐུབ་ཡ་གི་འབད་བརྩོན་གནང་ཡ་དང་ཅིག་སྒེར་གྱི་ཕར་ཚུར་སྐྱོན་བརྗོད་བྱེད་ཡ་དེ་ཉུང་རུ་འགྲོ། དེ་གང་ཤུགས་མ་ཐུག་གི་འདི་གི་ཁྱད་པར་ཅིག་འགྲོ། དེ་མིན་པས་ན་ད་རིང་འོས་བསྡུ་བརྒྱུད་ལམ་དེ་ཞུས་པས་ན། ད་དྲང་པོ་ཞུས་པས་ན་ཁོ་ན་ད་འོས་མི་ད་ཁོ་ན་གཉིས་ཀ་ཞུ་ནས་འགྲིག་གི་འདུག་གཞན་པ་དེ་ཚོ་བརྙན་འཕྲིན་དང་དེ་འདྲ་ངས་ཅིག་བལྟས་ཚེ་ཟེར་དུས། མང་ཆེ་དབུ་ཁྲིད་ཀྱི་ངོ་བོ་ལས་ཆབ་སྲིད་པའི་ངོ་བོ་དེ་མང་སླེབས་བསྡད་སོང་། བོད་པའི་དབུ་ཁྲིད་ཆགས་ཀྱི་རེད་པས་ཟེར། བོད་པའི་ཆབ་སྲིད་པ་རེད་པས་ཟེར། འདི་གཉིས་ཏོག་ཙམ་ཁྱད་པར་ཡོད་རེད། དེ་ཐོག་ལ་བུ་ཆུང་ལ་ཁྱད་པར་ག་འདྲ་ཞིག་གཟིགས་ཀྱི་ཡོད་ན། དབུ་ཁྲིད་དང་ཆབ་སྲིད་འདི་དང་། དབུ་ཁྲིད་ཀྱིས་མ་འོངས་པའི་གི་མདུན་ལམ་ཐོག་ལ་ཅིག་དགོངས་པ་བཞེས་ཅིག་འཆར་གཞི་བཏོན་ཡ་གནང་ཡིན་པས་ན། ག་རེ་ཡིན་ནའི་ད་སྤྱི་པའི་དོན་དག་ཅིག་གནང་ཡ་ཅིག་རེད་པ། ཆབ་སྲིད་པས་འདི་སོ་སོར་ཞབས་སྟེགས་རག་ཡ་དེའི་དོན་དག་ལ་ག་རེ་ཡག་ག་ཡོང་ས་རེད་ག་ཡོང་མེད་འདི་གཟིགས་ཅིག་གནང་གི་རེད་པ། ལགས་སོ། ཨ་ནི་བུ་ཆུང་ལགས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལོའི་ང་ཚོའི་འོས་བསྡུའི་བརྒྱུད་རིམ་འདིའི་ཐོག་ལ་དྲ་རྒྱ་དང་འདི་བརྒྱུད་ནས་ད་དྲིལ་བསྒྲགས་རེད་ཤུགས་ཆེན་པོ་ཞེ་པོ་བྱུང་རེད། ད་དེ་ལ་བཟང་ཕྱོགས་ཡོད་རེད། ངན་ཕྱོགས་གཉིས་ཀ་ཡོད་བསྡད་པ་རེད་བ། དེ་གི་ང་ཚོ་མ་འོངས་པ་ལ་ང་ཚོའི་མང་གཙོ་འཕེལ་རིམ་འདིའི་ནང་ལོགས་ལ་ག་འདྲའི་འདྲ་བོ་ཞིག་བྱུང་གི་ཡོད་ན། འགོག་རྐྱེན་ཡོད་དམ་མ་སོང་ནས། ད་དེ་ཡང་ང་ཚོ་གཟིགས་ཕྱོགས་གཉིས་ཐོག་ནས་གཟིགས་དགོས། སྤྱིར་བཏང་དམངས་གཙོའི་སྤྱི་ཚོགས་ལ་གནད་དོན་འདི་འདྲ་གང་ཡོང་ཡོད་པ་བསྡད་ཀྱི་རེད་བ། ད་ང་ཚོ་དམངས་གཙོའི་སྤྱི་ཚོགས་ག་པར་གཟིགས་གནང་པའི་ནས་ཅིག་ཕྱོགས་ལྷུང་བྱས་ཅིག་གཡས་དང་གཡོན་གྱི་ཁྱུང་ད་ཅིག་སྒེར་ལ་སྐྱོན་བརྗོད་བྱེད་མཁན་དེ་འདི་འདི་ག་རེ་འོང་མཁན་དེ་ཚོ་ལ་སོགས་སྣ་ཚོགས་ཡོང་བསྡད་ཡོད། ད་དེ་ཚོ་སྤྱི་ཚོགས་རྒྱ་ཆེན་པོ་བྱས་དམངས་གཙོ་ལག་ལེན་བསྟར་ནས་ད་ལོ་དུས་རྒྱུན་རིང་པོ་ཅིག་ཕྱིན་ན་མི་མང་གིས་དེ་ལ་དཔག་པའི་ཅིག་བསམ་བློ་བཏང་ཕྱོགས་ཏོག་ཙམ་ཡར་ཐོན་བྱས་རྗེས་ཁོ་གནས་ས་རང་གནས་བྱས་དོ་ཕོག་ཞེ་དྲག་འགྲོ་མ་འགྲོ་ཡ་གི་དེ་གནས་སྟངས་ཅིག་ཡོད་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ད་ཅི་ངས་གོང་དུ་ཞུས་པ་ད་ལྟའི་ཅིག་འོས་བསྡུའི་འགྲོ་སྟངས་ཀྱི་ལམ་ལུགས་དེ་གསར་པ་རེད། འདིའི་སྒང་ལ་སྤྱི་ཚོགས་ཆུང་ཆུང་རེད། སྤྱི་ཚོགས་ཆུང་ཆུང་ཡིན་དུས་ང་ཚོས་གཟབ་གཟབ་བྱས་བྱས་ང་ཚོས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཅིག་རྩ་ཆེན་པོ་ཞེ་པོ་ཅིག་མར་གནང་བཞག་པའི་འགྲོ་ལུགས་དེ་ད་ང་ཚོ་འོས་མི་གནང་མཁན་རེད། འོས་མི་རྒྱབ་སྐྱོར་ཞུ་མཁན་རེད། ང་ཚོ་ཚང་མས་ཀྱི་སོ་སོའི་ད་དེང་དུས་ཀྱི་བརྒྱུད་ལམ་གསར་པ་དེ་སྤྱི་ཚོགས་དྲ་རྒྱ་ལ་སོགས་པ་དེ་འདྲ་གསར་པ་རག་དུས་ཁོ་བེད་སྤྱོད་ཡག་པོ་བྱས་བྱས་ཕུགས་བརྩེ་བསམ་བློ་མ་བཏང་པ་ཡིན་ན། དེའི་རྐྱེན་པས་ད་ལྟའི་ང་ཚོའི་སྤྱི་ཚོགས་དེ་ཧྲ་ཐག་ཐག་ཡོད་པ་འདི་དམངས་གཙོ་ལས་ཀྱི་རྒྱ་ནག་གཞུང་ད་ལྟ་རང་བེད་སྤྱོད་བྱེད་ཀྱི་འདུག་དམངས་གཙོ་ལས་ད་ང་དམངས་གཙོའི་གི་དེའི་རྐྱེན་བོད་པའི་སྤྱི་ཚོགས་གཏོར་བཤིག་བཏང་སོང་ཟེར་རྒྱ་མིས་དོན་དག་བཤད་ཀྱི་འདུག་དངོས་གནས་ཅིག་བཏང་ཡོད་མ་རེད། རྒྱ་ཆེན་བསམ་བློ་བཏང་ན་ད་ལྟ་དེ་སྲ་བརྟན་ཤུགས་ཆེར་འགྲོ་ཐུབ་ཡག་གི་ས་བོན་ཅིག་རེད། ད་རེས་འདི་ང་ཚོའི་ཐབས་སྡུག་པོ་རེད་ཟེར་ན་རེད་དེ། ཡིན་ནའི་འདི་སྤྱི་ཚོགས་འཕྲོ་བརླག་ཕྱིན་ཡོད་མ་རེད། ད་འདིའི་གི་ཉམས་མྱོང་འདི་ལེན་བྱས་རྗེས་མ་འོས་བསྡུའི་སྐབས་ལ་ད་ང་ཚོའི་བྱེད་སྟངས་འདི་འདྲས་མ་བྱས་པ་ཅིག་བྱེད་སྟངས་གསར་པ་བྱེད་ཐུབ་ཡ་ད་ང་ཚོ་མི་ཚང་མ་ལ་འགན་ཆགས་བསྡད་པ་རེད། འོ་དེ་ལ་གདོང་ལེན་གནང་ཐབས་འདྲ་བོ་ཅིག་གསུངས་ཞུས་པ་ཡིན་ན་ག་འདྲས་འདྲ་བོ་ཅིག་ཡིན། སྒྲིག་གཞི་བཟོས་བྱས་དེ་ཚོ་བྱེད་ཆོག་གི་མ་རེད་ཟེར་ན་ལག་ལེན་བསྟར་ཐུབ་ཡ་ད་དེ་འདྲ་གལ་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་སྤྱི་ཚོགས་འགའ་ཤས་དམངས་གཙོའི་སྤྱི་ཚོགས་འགྲོ་ལུགས་འདི་འདུག་བ། ཅིག་འོས་མི་བཞག་མཁན་ཁོ་རང་ཚོ་བར་དུ་ཐོག་མ་ཉིད་ནས་ཕན་ཚུན་དམ་བཅའ་བཟོ་རུ་བཞག་ན་ཅིག་ངས་ཀྱི་འོས་བསྡུའི་འགྲོ་ལུགས་འདིའི་ནང་ལ་འདི་འདི་འདི་བྱེད་བཅུག་གི་མེད། ངས་ཀྱི་བྱེད་ཀྱི་མེད་ཟེར་ཁས་ལེན་བྱེད་ཡ་གཞི་རྩའི་ཆ་རྐྱེན་བཟོ་རུ་ཚང་མས་བཞག་ན་འདིའི་ནང་ནས་ཅིག་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་ནོར་བ་བྱེད་ཡ་དེ་ངའི་ངོས་ཕྱོགས་ནས་བྱེད་ཀྱི་མེད། བྱེད་འདི་མཉམ་དུ་ངས་རྒྱབ་སྐྱོར་བྱེད་མཁན་དེ་ཚོ་བྱེད་བཅུག་མེད་ཟེར་ཡ་དེ་དང་པོ་ཉིད་ནས་ཅིག་དམ་བཅའ་ཤུགས་ཆེན་པོ་ཅིག་བཞག་ཐུབ་ཡ་གི་མངོན་གསལ་དོད་པོ་བྱུང་བ་ཡིན་ན། སུས་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་པོ་བྱས་པ་ཡིན་ན་ད་དེ་ལ་དཔག་པའི་ཅིག་ཕར་གསར་འགོད་པ་ཡིན་ནའི་རེད། མི་དོ་སྣང་བྱེད་མཁན་རེད། ཕར་སྐྱོན་བརྗོད་བྱེད་ཡ་གི་འདི་ལམ་ཅིག་ཆགས་བསྡད་ཡོད་པ། འདི་གི་ན་འོས་ལ་ཁྱད་པར་ཕྱིན་པ་ཡིན་ན་ཨ་ནི་གདོང་ལེན་འདི་ཆགས་པ་རེད། ལགས་སོ། སྐལ་ལྡན་ལགས་ད་ལྟ་འདི་གཅིག་གསུངས་སོང་། ང་ཚོ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་པའི་རིང་དེ་ལ་ང་ཚོའི་དམངས་གཙོ་འདི་ལམ་ཁ་ཁ་ཕྱོགས་ནོར་བ་ཅིག་ལ་ཕྱིན་པ་ཡིན་ན་མ་འོངས་པ་ལ་ གོང་ས་མཆོག་སྐུ་ཚེ་མ་བརྟན་པའི་དེ་འདྲའི་དུས་ཚོད་ཅིག་ལ་ང་ཚོ་བོད་མི་ད་མང་གཙོ་ཡིན་པ་ཡིན་ནའི་འཐོར་གི་རེད། ད་འདི་ནང་ལོགས་ལ་ད་ལྟའི་ང་ཚོའི་གི་འོས་བསྡུ་གི་བརྒྱུད་རིམ་འདིའི་ནང་ལོགས་ལ་ང་ཚོའི་གི་མངོན་གསལ་དོད་པོ་གཅིག་མང་ཚོགས་ནང་ལོགས་ལ་བསམ་ཚུལ་ཤུགས་ཆེ་ཤོས་གཅིག་ད་ད་ལྟའི་འདི་ནང་ལོགས་ལ་འཐེན་འཁྱེར་འདི་ཆེན་པོ་བྱུང་སོང་བསམ་པའི་མང་ཚོགས་ལ་དགོངས་ཚུལ་ཤུགས་ཆེན་པོ་ཞིག་བྱུང་བསྡད་ཡོད་རེད། དེ་བ་དེའི་ཐོག་ལ་ག་འདྲ་རུ་བྱུང་ཡོད་ན། ད་ལྟ་ནས་ང་ཚོས་འཐེན་འཁྱེར་འདི་འདྲས་ཅིག་བྱུང་བ་ཡིན་ན། ད་འདི་ད་ལྟ་འོས་བསྡུའི་གོང་དང་འོས་བསྡུའི་རྗེས་ཀྱི་གནས་ཚུལ་བཀའ་མོལ་ཅིག་ཞུ་དགོས་འདུག་བསམ་གྱི་འདུག་དཔེར་ན་འོས་བསྡུའི་གོང་ལ་ད་ཉི་མ་ཁ་ཤས་ཅིག་གི་གོང་ལ་སྤྱི་ཚོགས་དྲ་རྒྱ་དང་དེ་ཚོའི་ནང་ལོགས་ལ་ཧ་ལས་ཡག་གི་འཐེན་འཁྱེར་ཆེན་པོ་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་ཞིག་བྱུང་སོང་། ཁ་སང་འོས་འཕེན་དུས་དཔེར་ན་རྡ་རམ་ས་ལ་ཡིན་པ་ཡིན་ན་གཙུག་ལག་ཁང་དེ་ས་ཆ་ཆེ་ཤོས་ཆགས་བསྡད་ཡོད་རེད། གཙུག་ལག་ཁང་ལ་ཅིག་སོ་སོའི་དེབ་སྐྱེལ་བྱེད་ཐུབ་མི་ཐུབ་ལྟ་ས་དང་འདི་གའི་འདི་ཆོལ་ཁ་སོ་སོ་དང་འདི་འདྲས་ཀྱི་ཐོག་ནས་འགྲོ་དགོས་ཀྱི་འདུག་འོས་འཕེན་ས་འདི་འོས་སྒམ་གཅིག་གི་ནང་ལ་ཡ་ག་ད་ས་ཆ་གཅིག་གི་ནང་ལ་མདོ་སྟོད་ཡིན་ན་མདོ་སྟོད་ནི་དབུས་གཙང་ཡིན་ན་དབུས་གཙང་ཆོལ་ཁ་གསུམ་བླུགས་ས་དང་ཨ་ནི་སྲིད་སྐྱོང་གི་འོས་འཕེན་ས་དང་འདི་གའི་ཆ་འདི་ནས་མར་འཕེན་ཡོང་དུས་ཙམ་པ་ངས་མི་360་ཐམ་པ་ལ་ཡ་མི་མི་རེ་ངོ་རེ་བྱས་ནས་ཁོ་ཚོས་འོས་གཅིག་སུ་ལ་འཕངས་ཡོད་མེད་དང་འདི་འདྲའི་སྐད་ཆ་བཤད། འདིའི་ནང་ལོགས་ལ་ཡ་ད་མདོ་སྟོད་སྨད་ཁུལ་གྱི་ས་ཆ་ཚང་མའི་མི་འདུག་མི་སུ་གཅིག་གིས་གཅིག་གི་རྣམ་འགྱུར་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། སྤྱོད་པའི་ཐོག་ནས་ཡིན་པ་ཡིན་ནའི་རེད། གཅིག་གི་འཐེན་འཁྱེར་གྱི་རྣམ་པ་ཤུགས་ཆེན་པོ་ཡོད་པ་དེ་མཐོང་མ་སོང་། ད་ག་རེའི་ཐོག་ནས་མཐོང་སོང་ལབ་ན་ཕལ་ཆེར་དབུས་གཙང་ཅིག་ཡིན་པ་ཡིན་ན་ཧ་ལམ་80%་ཙམ་ཨ་ནི་འོས་མི་བྱེ་བྲག་པ་གཅིག་ལ་ཡ་འོས་འཕེན་གྱི་ཡོད་པ་དང་། ཨ་ནི་མདོ་སྟོད་ཡིན་པ་ཡིན་ན་ཧ་ལམ་70%་80%་ཡང་ཚད་མཐོ་པོའི་ཐོག་ནས་འོས་ཅིག་འཕེན་གྱི་ཡོད་པ་དེ་འདྲ་མཐོང་སོང་། ཡིན་པ་ཡིན་ནའི་འཚོ་བ་གཅིག་སྤྱི་ཚོགས་ནང་ལོགས་ལ་ད་སྤྱི་ཚོགས་དྲ་རྒྱ་འདི་ཚོའི་ནང་ལོགས་ལ་འོས་བསྡུའི་གོང་གི་གནས་ཚུལ་འདི་ངས་ད་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་འོས་བསྡུའི་གོང་ལ་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་བྱུང་བ་འདི་འོས་བསྡུ་ཚར་ནས་སྲིད་སྐྱོང་འོས་མི་སྐུ་ཉིད་གཉིས་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་འོས་བསྡུ་ཚར་ནས་གནས་ཚུལ་འདི་ཞི་ཚར་བ་རེད། ཁོ་གཉིས་གཉིས་སུ་གཅིག་སུ་ཡིན་པ་ཡིན་ནའི་གཅིག་འཛིན་སྐྱོང་གི་དབུ་ཁྲིད་དེ་ཆགས་ཀྱི་རེད། འཛིན་སྐྱོང་གི་དབུ་ཁྲིད་དེ་ལ་འོས་འཕེན་མཁན་གཅིག་པོ་གི་རྒྱབ་སྐྱོར་དང་འོས་མ་འཕེན་མཁན་གྱི་རྒྱབ་སྐྱོར་མ་བྱས་པ་ཡིན་ན། དབྱེ་འབྱེད་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། ལས་ཀ་ལམ་ལྷོང་ཡོང་གི་མ་རེད། ཡིན་དུས་ཙམ་པ་ཁོ་རང་གཉིས་ཀ་གི་ཤོར་མཁན་དེ་ལས་ཅིག་འོས་བསྡུའི་གོང་ལ་ཡ་ཆོལ་ཁའི་འཐེན་འཁྱེར་ཆེན་པོ་ཆགས་ཡོད་ན་འདི་འགྲིག་ཐབས་ལ་ཡ་ཕྱག་ལས་གནང་དགོས་རེད། ཐོབ་མཁན་དེ་ད་ངེས་པར་དུ་འདི་ལ་ཤུགས་ཆེ་གནང་དགོས་རེད་བསམ་གྱི་འདུག་བུ་ཆུང་ལགས་འདི་ཐོག་ལ་དགོངས་ཚུལ་ག་རེ་གསུང་ཡ་ཡོད་ན། ང་ཚོའི་འཐེན་འཁྱེར་འདི། ཨ་རེད། ད་འཐེན་འཁྱེར་ལབ་ན་འགྲིག་གི་ཡོད་ན་ད་ང་རང་འདི་ཡིན་ད་ཆེ་ཞིག་བྱས་ག་ཡེ་ཞུས་པ་ཡིན་ན། འགྲན་བསྡུར་བྱས་པའི་འོས་བསྡུའི་གི་ལམ་ལ་ཕྱིན་པ་ཡིན་ན་ཤུགས་མ་དེ་གི་རྒྱབ་སྐྱོར་བྱེད་མཁན་ཅིག་དང་རྒྱབ་སྐྱོར་མ་བྱེད་མཁན་ཅིག་ཡོང་གི་རེད། ད་རྒྱབ་སྐྱོར་བྱེད་མཁན་དེ་ཡང་མེད་ན་སོ་སོའི་སྐྱིད་སྡུག་ཆགས་དེ་རེད། དེ་མེད་ན་ལྟ་བ་ཐོག་ནས་ཤེས་མཁན་ཅིག་ཆགས། ལྟ་བ་ཐོག་ནས་མཐུན་པ་མཐུན་མ་མཐུན་ཟེར་ཡ་ཅིག་ཆགས། ད་ད་རིང་ང་ཚོ་དེར་གར་ཆགས་ད་ཆོལ་ཁའི་ཐོག་ནས་ཅིག་ཆགས་པ་ནང་བཞིན་ད་བརྩི་དགོས་རེད་བ། ད་འདིའི་བྱས་བྱས་འཐེན་འཁྱེར་བརྩི་གི་ཡོད་ན། ཕྱོགས་གཅིག་ནས་དེར་ཕྱོགས་གཞན་དེ་ན་ཡང་ཡང་བསྐྱར་ང་ཚོའི་དམངས་གཙོའི་འཕེལ་རིམ་འདི་དེ་རྨང་གཞི་གཞི་ནས་སྲ་བརྟན་ཡོང་གི་མེད་ཙང་འདི་ཆགས་དེ། དེ་མེད་མེད་ག་ལེ་ག་ལེ་ད་ཆོལ་ཁ་སོ་སོ་སོ་ཅིག་འོས་གཞི་བཏོན་སྙིང་བྲོ་ཡོད་ན་ད་ལྟའི་ཆ་ལ་ཡང་མེད་ན་སྒྲིག་གཞི་ལ་བསྐྱར་བཅོས་བྱས་བྱས་ཞིབ་པོ་ཅིག་བྱས་བྱས་འདི་ཚོ་མེད་པ་བཟོས་ན་ཅིག་མ་གཏོགས་བཟོས་ཆོག་ཡག་གི་ལམ་ཞིག་ཆགས། ད་འདི་ཡིན་དུས་ད་ལྟའི་བྱེད་སྟངས་འདི་ཅིག་འཐེན་འཁྱེར་མེད་པའི་བྱེད་སྟངས་ཐུབ་པ་དང་བྱེད་སྟངས་འདི་ཅིག་སྤྱི་དོན་ཐོག་ལ་ཡིན་པའི་འདི་ཅིག་གསལ་པོ་ཅིག་བཟོས་ཐུབ་པ་ཡིན་ན་ཁོ་ཨ་ནི་མང་ཚོགས་ལ་སློབ་གསོ་རྒྱག་ཡག་དེ་གནད་འགག་ཆེ་ཆགས་པ་རེད། སྐལ་ལྡན་ལགས་ལ་ངས་འདི་ཅིག་དྲི་བ་ཞུ་གི་ཡིན། ད་སྐལ་ལྡན་ལགས་ཡིན་ན་ཁ་སང་ད་ཆེད་མངགས་ཨ་རི་ནས་ཚུར་ཕེབས་རེད། ད་ནི་སྲིད་སྐྱོང་གི་བགྲོ་གླེང་གོ་སྒྲིག་ཞུས་པ་རེད། ད་ཡ་རྗེས་ལ་ཡ་སྤྱི་འཐུས་རྣམ་པ་ཚོས་ཀྱི་བགྲོ་གླེང་དུ་གོ་སྒྲིག་ཞུས་པ་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདི་དུས་གཅིག་ལ་འཁེལ་བསྡད་དུས་ཙམ་པ་ལ་ཡ་མང་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་འོས་ཤོག་འདི་ལ་ཡ་དོ་སྣང་མ་གནང་མཁན་འདྲ་བོ་ཅིག་ང་རང་ཚོ་འདུག་མཐོང་བསྡད་ཀྱི་ཡོད་རེད། འདི་རྒྱུ་མཚན་དེ་ག་བ་ལ་གཟིགས་ཀྱི་ཡོད་ན། འདི་ད་གསལ་པོ་ཞིག་རེད། སྤྱི་འཐུས་ཀྱི་གྲུབ་ཆ་ཁོ་རང་རྙོག་དྲ་ཚ་པོ་ཞེ་པོ་རེད། ད་སྔོན་འགྲོའི་སྐབས་ལ་གཟིགས་པ་ཡིན་ན། ཆོལ་ཁ་གཅིག་གི་ནང་ལོགས་ལ་འོས་མི་100་ལྷག་ཙམ་ང་བྱེད་ཀྱི་ཡིན་ཟེར་མཁན་ཅིག་བྱུང་བ་རེད། འདི་གཅིག་བྱེད་དུས་དཔེ་ཡག་པོ་རེད། ད་གིན་བུ་ཆུང་ལགས་སོགས་ཟེར་ང་ད་དཔེ་དེ་ང་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡོང་གི་ཡོད་རེད། གཞན་དག་གཅིག་དེ་ལ་ལོ་གཞོན་སྐྱེས་འདི་ག་མང་པོ་ཅིག་རྐུབ་བཀྱག་40་ཐམ་པ་ཡོད་པའི་སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཅིག་གི་ཐོག་ལ་ཉམས་མྱོང་དང་ཨ་ནི་ག་གེ་མེད་པའི་ཐོག་ནས་ཞེ་པོ་ཅིག་ངང་ངང་ཤུགས་ཤུགས་ཡོང་ཡ་དེ་ག་ཚོད་ཡག་པོ་ཡིན་ན། འདིའི་ཐོག་ལ་དཔྱད་ཞིབ་བྱས་ཡོད་རེད་བསམ་གི། འདི་མིན་པའི་སོ་སོ་སྐྱེད་སྲིང་བྱེད་ཡ། བསམ་བློའི་རིན་ཐང་ཆེ་རུ་བཏང་ཡ། བསམ་བློའི་སློབ་གསོ་ཅིག་ཡར་རྒྱས་བཏང་ཡ། ཅིག་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་གི་ཐབས་ལམ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ལམ་ཁ་འདྲ་མ་འདྲ་གདམ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་བསམ་བློ་ཅིག་བཏང་དགོས་ཡ་རེད་བསམ་གི། ད་སྤྱི་འཐུས་ང་ཚོ་སྔོན་འགྲོ་ཚར་ནས་མི་20་ཐམ་པ་ལ་དོ་སྣང་བྱས་ཏེ་མི་20་ཐམ་པ་ལ་ཡ་ཞིབ་འཇུག་ཡག་པོ་ཅིག་བྱས་བྱས་མི་20་ཐམ་པའི་ལོ་རྒྱུས་ད་གིན་བུ་ཆུང་ལགས་གསུངས་ནང་བཞིན་རེད། མི་ག་ཚོད་ཅིག་མར་ཐོན་བྱས་ང་འདི་ཡིན་ངས་འདི་བྱས་ཡོད་མ་འོངས་པ་འདི་བྱེད་ཀྱི་ཡིན་ཟེར་བྱས་ཁས་ལེན་གནང་མཁན་བྱུང་བ་རེད། དཔེ་ཉུང་ཉུང་རེད། འདི་མེད་དུས་ཙམ་པ་རང་བཞིན་གྱི་འབྲེལ་བ་ཅིག་འགག་ཚར་བ་རེད། འདི་ཡིན་ཙང་ང་ཚོ་རྐང་བཙུགས་ནས་ཨོ་ད་ལོ་སྲིད་སྐྱོང་གི་འོས་བསྡུ་དེ་ལ་ཞེ་པོ་ཅིག་དོ་སྣང་ཆེན་པོ་འདུག་སྤྱི་འཐུས་ཀྱི་འོས་བསྡུ་དེའི་ཐོག་ལ་ཡང་དོ་སྣང་ཆེ་རུ་ཡོང་ཡ་ཐོག་ལ་ང་ཚོ་བརྒྱུད་ལམ་གཅིག་གི་ཐོག་ནས་མང་ཚོགས་ལ་ཞབས་འདེགས་ག་འདྲ་ཞུ་ཐུབ་ཀྱི་རེད་བསམ་བྱས་ང་ཚོ་ཚུར་ཡོང་བྱས་དམིགས་བསལ་སྤྱི་འཐུས་ཀྱི་འོས་གཞིའི་ཐོག་ལ་ཡང་ང་ཚོ་བགྲོ་གླེང་ཡོང་ཡ་ལ་གོ་སྒྲིག་བྱས་པ་རེད། ད་འདི་ནང་མང་པོས་མཁྱེན་གྱི་རེད། གང་ལྟར་མདོ་སྟོད་ཀྱི་སྤྱི་འཐུས་གཅིག་མཉམ་ཞུགས་བྱས་ཡོད་མ་རེད། ངོ་རྒོལ་གྱི་རྣམ་པའི་ཐོག་ནས་གནང་བ་རེད། ད་དེ་ངས་དམངས་གཙོ་ལ་གྱོང་གུན་རེད་བསམ་གྱི་འདུག་མང་ཚོགས་ལ་གྱོང་གུན་ཕོག་པ་རེད། ད་འོས་བསྡུ་ལས་ཁང་ལ་ཡ་འོས་དེ་ཚང་ནས་འགན་གཅིག་ཡོད་རེད། དེ་འོས་འཕང་མཁན་གྱི་མི་སྤྱི་འཐུས་ལ་ཡ་འོས་མི་སྤྱི་འཐུས་འོས་མི་10་གདམ་དགོས་ཀྱི་རེད། སྤྱི་འཐུས་འོས་མི་10་ཆ་ཚང་ལ་མ་བླུགས་པ་དེ་ག་རེ་ཡིན་ན་དེ་ངེས་པར་དུ་ཞིབ་འཇུག་ཅིག་གནང་ནས་བསྒྱུར་བཅོས་ཅིག་ད་གིན་བུ་ཆུང་ལགས་གསུངས་པ་རེད། འོས་བསྡུའི་སྒྲིག་གཞི་ལ་འགྱུར་བ་ཅིག་གཏང་དགོས་རེད། ཡང་མིན་སྤྱི་འཐུས་ཀྱི་གྲངས་ཚད་ཉུང་རུ་གཏང་དགོས་རེད། འདུམ་བདེ་བོ་ཅིག་བཟོ་དགོས་རེད། ད་ལྟ་དེ་དཔེ་རྙོག་དྲ་ཆེན་པོ་རེད། ལགས་སོ། བུ་ཆུང་ལགས་འདི་བཀའ་འདྲི་ཅིག་ཞུ་གི་ཡིན། ད་ལྟ་དེང་སང་ང་ཚོའི་སྤྱི་འཐུས་ནང་ལོགས་ལ་སོ་སོ་དང་བླངས་ཀྱི་འདུག་བཞེངས་གནང་མཁན་མང་པོ་ཡོད་དུས་གང་ཟག་ཁོ་རང་ཚོས་ཀྱི་འགན་ག་རེ་འཁྱེར་བ་ཟེར་གྱི་འདུག་འཐུས་མི་དེ་ཚོས་ཀྱི། ད་དེ་ཡང་བསྐྱར་ད་ངས་བསྐྱར་ཟློས་སོགས་བྱེད་འདུག་ང་ཚོའི་དམངས་གཙོའི་གི་འོས་བསྡུའི་གི་འགྲན་བསྡུར་ཐོག་ནས་འོས་བསྡུའི་གི་བརྒྱུད་ལམ་དེ་ད་ལྟ་གསར་པ་ཆགས་ཡོང་དུས་ཏོག་ཙམ་དེ་ཆགས་བསྡད་ཡོད། དེ་ལ་ཅིག་ཁོ་རང་ཚོ་འདུག་སྒེར་གྱི་འདུག་བཞེངས་ཡོང་དུས་འགན་ཞིག་ད་རེད། བྱས་ཙང་འདི་ཡོང་ཡ་མེད་པ་བཟོ་ཡ་ཐབས་ཤེས་དེ་སློབ་གསོའི་ད་ཁྱོན་ཡོངས་ཀྱི་སློབ་གསོའི་ཐོག་ནས་ཅིག་འགྲོ་ཡ་ཆེ། སློབ་གསོ་གཅིག་ག་རེ་བྱེད་ཐུབ་ཡོད་ཟེར་ན་མི་མང་གི་མི་འདི་འདྲའི་ཐོག་ལ་འོས་ཤོག་མ་འཕེན་བྱས། འོས་མ་རག་ཡ་བཟོས་ཐུབ་ན། འདི་སློབ་གསོ་གཅིག་རེད། ད་སོ་སོ་འོས་ཤོག་འདི་བྱེད་ཀྱི་ཡོད་ན་སློབ་གསོ་གཞན་པ་ཅིག་ད་དཔེར་ན་སྒྲིག་གཞི་རང་དེ་དོན་ཅིག་གོང་དུ་ཞུས་ན་སྒྲིག་གཞི་དེ་དེའི་དུས་ཀྱི་དེའི་སྐབས་ཀྱི་གནས་སྟངས་ཅིག་ཆགས་ཏེ། ད་ལྟའི་ཆ་ལ་ད་སྒྲིག་གཞི་འདི་ལ་བསྐྱར་བཅོས་ཆ་ཚང་བྱས་ཏེ་གཅིག་བྱས་ན་དོན་ཅིག་སྔོན་འགྲོ་དགོས་མ་དགོས་ཟེར་ཡ་དེ་མི་མང་པོ་ཞིག་འདུག་ལབ་དགོས་ན་སྔོན་འགྲོ་ཁོ་རང་མེད་པ་བཟོས་བཞག་ནས་ཅིག་ལངས་ཡ་གི་རེ་བ་དང་འདི་ཡོད་པས་ན་ཁོ་ཁོ་རང་འགྲོ་སྟངས་གཅིག་རེད་བ། འདི་ཡིན་དུས་ཨ་ནི་ཤུགས་མ་གཏུག་སོ་སོ་སུ་ཡིན་ནའི་ད་རིམ་པ་གཉིས་མེད་དུས་ད་ལྟའི་ཆ་ལ་རིམ་པ་གཉིས་ཡོད་པ་དེ་འགའ་ཤས་ཀྱིས་སོ་སོ་དང་བླངས་གནང་འདོད་ཡོད་པ་ཡིན་ན་ཨོ་ད་ང་ལ་དང་བླངས་བྱེད་མི་དགོས་ཐོག་ནས་སྔོན་འགྲོ་ནས་རག་ཐུབ་རེད་བསམ་ཡིན་ན་དང་བླངས་མ་གནང་བྱས་འདིའི་ཁོ་ལ་ཡང་མིང་གསར་པ་ཅིག་ག་ས་དང་བླངས་བྱས་ན་སོ་སོ་ཅིག་འུ་ཐུག་པ་སོགས་ལ་ཅིག་བཟོ་མ་རེད། ད་འདི་འདྲའི་ཚོར་བ་ཏོག་ཙམ་དེ་ཡོང་གི་འདུག་བ། ད་འདི་འདྲས་མེད་པ་བཟོ་ཡ་ཅིག་འདི་རུ་གང་ལྟར་ང་ཚོས་ཀྱི་གནས་སྟངས་ད་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། སྒྲིག་གཞི་འགྱུར་བ་བཏང་ནས་ཡིན་ནའི་རེད། སྤྱི་ཚོགས་རང་སོ་མང་ཚོགས་རང་ནས་ང་ཚོ་མི་མང་གི་ཐོག་ནས་བསམ་བློ་ཏོག་ཙམ་ཤུགས་ཆེ་དཔེར་ན་ད་ལྟ་ག་འདི་ལ་སྤྱི་འཐུས་ཚོ་ལ་ཅིག་དོ་སྣང་ཉུང་དྲགས་པ་ཟེར་ན་ངའི་བསམ་པ་གཅིག་བྱས་ན་འདི་མིན་འགྲོ། སྲིད་སྐྱོང་ཟེར་ཡ་དེ་བོད་མི་ས་ཆ་ག་པ་ནས་ཚང་མ་ལ་འོས་འཕེན་མཁན་གཅིག་པ་ཡིན་དུས། གསལ་བསྒྲགས་གནང་ག་ཕེབས་པ་ཡིན་ནའི་སོ་སོ་གཡས་ལ་ཕེབས་གཡོན་ལ་ཕེབས་ག་པར་ཕེབས་པ་ཡིན་ནའི་སོ་སོ་ལ་འོས་འཕེན་མཁན་ཆགས་རེད། ཨོ། ད་ཆོལ་ཁ་དེ་ཡིན་པས་ན་ཁོ་འདི་འདྲ་མ་རེད། ཆོལ་ཁ་ལ་ཡིན་པས་ན་ད་སོ་སོ་ས་ཆ་གཡས་ལ་ཕེབས་པ་ཡིན་ན་གཡས་ཀྱི་མི་ཉུང་ཤས་ཤིག་མ་གཞི་སོ་སོ་ཆགས་མ་རེད། ཡང་མིན་ན་མི་ཆོག་འདི་འདྲ་ཡིན་དུས་ཏོག་ཙམ་ཁྱད་པར་བསྡད་འགྲོ་གི་འདུག་ལགས་སོ། ད་ལྟ་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བ་ཡོད་པའི་ཆ་ནས་ད་བསྐྱར་བཅོས་གནང་དགོས་ཡ་མང་པོ་ཞིག་གཟིགས་ཀྱི་ཡོད་རེད། ཨ་ནི་གཅིག་དེ་ད་ལྟ་སྒྲིག་གཞི་དང་འབྲེལ་བ་ཡོད་འདི་གཅིག་བཀའ་འདྲི་ཞུ་རེད། བུ་ཆུང་ལགས་ཡིན་པ་ཡིན་ན་ད་ཁ་ས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་སྒང་ལ་ཊུའིཊ་ཅིག་གནང་ཤག་ད་ག་ནང་བཞིན་ཞོགས་ཀས་ང་ཚོ་ཡ་དུ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་བ་ལ་ལྟ་དུས་ཨ་རི་དེ་བ་ལ་བཞུགས་མཁན་མང་པོ་ཅིག་གིས་དུ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་འདྲའི་སྒང་ལ་ཊུའིཊ་མང་པོ་ཞིག་གནང་ཤག་ཁོང་ཚོས་ཀྱིས་ག་རེ་མང་ཤུགས་ཆེ་ཅིག་ག་རེ་གསུངས་ཟེར་ན། ད་ལྟ་རྒྱ་གར་དང་རྒྱ་གར་སྔོན་ལ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་མང་པོ་ཅིག་འོས་ཐོན་ཚར་རེད། ཨ་ནི་ཁོང་ཚོའི་གི་གྲུབ་འབྲས་དེ་སྔོན་ནས་ཧོར་མར་བཀྲམ་ཡོང་གི་འདུག་ཨ་ནི་ཕ་ནས་ཕར་འོས་ཤོག་གཞི་ནས་འཕེན་རྒྱུ་རོ། ཕར་ཕྱོགས་ཀྱི་ཕར་ཨ་རི་ཕྱོགས་དང་ད་ཡུ་རོབ་སའིཌ་ཁུལ་དེ་བ་ལ་ཡིན་ན་ད་ཁོང་ཚོ་ལ་བསམ་བློའི་ནང་ལོགས་ལ་ཤུགས་རྐྱེན་ཐེབས་ཡོང་བའི་ཤུགས་རྐྱེན་བཟང་ངན་ག་རེ་ཡིན་ནའི་ཐེབས་སྲིད་པ་ཅིག་རོ། ད་རང་ཁྱེད་རང་གསུངས་འདི་རེད། ཕྱོགས་གཅིག་ནས་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ཉི་མ་གཉིས་ཀྱི་གོང་ལ་དྲིལ་བསྒྲགས་བྱས་ཆོག་མེད་ཟེར་བ། ད་འདི་དྲིལ་བསྒྲགས་ལས་ལྷག་རེད། འོས་བསྡུའི་གྲུབ་འབྲས་ས་ཆ་གཅིག་ལ་བྱུང་བ་དེ་ནམ་སང་ནམ་སང་འོས་འཕེན་ཡུལ་འོས་གཞི་ནས་འཕེན་སའི་འཛམ་བུ་གླིང་གི་ཉི་མ་སྐོར་རྒྱག་ས་ཅིག་ཡིན་པའི་ས་ཆ་གཅིག་ལ་ཡ་གཞི་ནས་ཆགས་རྒྱུ་རེད་བ། དེ་དུས་ཙམ་པ་ད་འདི་ཚོ་ད་ཞིབ་ཚགས་པོ་དངོས་གནས་བྱས་ན་དགོངས་པ་མ་འཁོར་ར་ཡོང་མ་སྲིད་ཡ་བཟོ་ཞིག་རེད། འཐུས་ཤོར་རང་རེད་བསམ་གྱི་འདུག་ངས། མ་རེད། འཐུས་ཤོར་མ་རེད་ག་ལ་རེད། ད་འདི་སྒྲིག་གཞི་གི་འདི་རེད། ག་ཚོད་མ་རེད། མ་རེད། བུ་ཆུང་ལགས་ད་དཔེར་ན་ཆུ་ཚོད་20་ཉི་མ་གཉིས་ཟིན་ཡ་འདི་ཉི་མ་འཁོར་མཚམས་ལ་དཔག་པའི་ང་ཚོ་དེ་རིང་འདི་ཚེས་པ་18་ལ་མཚམས་བཞག་པ་རེད་ལབ་ན་འདི་ཚེས་པ་18་ཀྱི་དུས་ཤར་ཡ་འདི་འཛམ་བུ་གླིང་ནུབ་ལ་ཡོད་པ་དེ་རྗེས་ལ་ཤར་གྱི་ཡོད་པ་ཧ་གོ་དགོས་རེད་བ། མ་རེད། བྱས་ཙང་སྒྲིག་གཞི་བཟོས་པའི་སྐབས་ལ་ཨོ་སི་ཀྲི་ལི་ཡ་ཁུལ་ལ་བོད་མི་འདི་ཚོ་ཡོད་པ་དེ་འདི་ཚོ་འོས་འཕེན་བྱེད་རྩིས་ཅིག་བྱེད་ཀྱི་ཡོད་པ་དེ་དགོངས་པ་བཞེས་ཡོད་ཀྱི་མ་རེད། དེའི་སྐབས་ཀྱི་གནས་སྟངས་འདི་དགོངས་པ་བཞེས་མ་དགོས་ཆགས་འགྲོ། མ་རེད། དེས་ན་ད་ལྟ་ཁོང་ཚོས་སྒྲིག་གཞི་འགལ་ཡོད་མ་རེད། དེ་འོས་གྲངས་བཤེར་བྱས་པའི་ཆུ་ཚོད་24་འགྱངས་མེད་ཐོག་ནས་གསལ་བསྒྲགས་བྱེད་དགོས་ཀྱི་ཡོད་ཟེར་བ་རེད། བྱས་ཙང་ད་ཁོང་ཚོས་ཆུ་ཚོད་24་ད་རིང་ཐུང་ག་འདྲ་བརྩི་གི་མ་བརྩི་འདི་གཅིག་རེད་མ་དེ་ད་ཡིན་མེད་ད་ནི་ངས་སོ་ཁྱད་པར་འགྲོ་སྲིད་ཀྱི་རེད། འདི་བསམ་བློ་བཏང་བྱས་ད་དཔེར་ན་ད་ཇི་ཞུ་ན་འགྲིག་མ་རེད། ཁོ་རང་ཚོ་དགོངས་པ་བཞེས་བྱས་ཨ་ང་ཚོས་གསལ་བསྒྲགས་འདི་བྱས་པས་ན། ས་ཆ་གཞན་པ་ཅིག་ལ་གཞི་ནས་འདི་བྱེད་རྒྱུ་བསྡད་ཡོད་དེ། ཡིན་ནའི་ང་ཚོས་ཆུ་ཚོད་ཁྲིམས་དང་མཐུན་བྱས་ཆུ་ཚོད་24་ནང་ཁུལ་བྱེད་ཀྱི་ཡིན་ཏེ། ཕ་གིར་དོགས་པ་མ་འགྲོ་ཡ་བར་དུ་གང་ཐག་ཉེ་ཉེ་བྱེད་ཡ་ཐབས་ཤེས་བྱེད་ངེས་བསམ་པ་ཡིན་ན་ཁོ་བསམ་བློ་བཏང་ཡ་ཅིག་ཡོད་ངེས་ཡོད་ན་དེ་གཅིག་ཆགས་འགྲོ། ཨ་ནི་གཅིག་ད་ལྟ་ང་ཚོ་སྒྲིག་གཞི་དང་འབྲེལ་བ་ཡོད་པའི་ཆ་ནས་གཅིག་དེ་ལས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་ཤུགས་ཆེན་པོ་གཅིག་ད་ལྟ་སྲིད་སྐྱོང་གི་འོས་མི་གཉིས་འདུག་འདོན་སྤེལ་གནང་ཡ་འདིའི་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་ཞིག་སླེབས་རེད། དངོས་གནས་དེ་འོས་བསྡུ་འགན་འཛིན་གྱིས་སྔོན་མ་གསལ་བསྒྲགས་ཅིག་གནང་ཡོད་རེད། དེ་དངོས་གཞི་གི་འོས་ཤོག་དེ་གི་མར་གྲངས་བཤེར་མ་གནང་བའི་གི་སང་ཉིན་ད་ག་རང་ལ་ཨ་ནི་འདུག་འོས་མི་གཉིས་འདུག་ཐུགས་ཐག་ཆོད་ཡོད་རེད། དེ་གི་ཡིན་པ་ཡིན་ནའི་མང་ཚོགས་ནང་ལོགས་ལ་བསམ་ཚུལ་མང་པོ་ཞིག་སླེབས། ག་ཅིག་ནང་ན་ང་ཚོ་འོས་དེ་འཕེན་ཚར་བ་རེད་བ། དེ་དེའི་སྒྲིག་གཞི་ག་འདྲས་རུ་ཅིག་གཟིགས་ཀྱི་ཡོད་ན། ད་དེ་དབྱིན་ཇི་ནས་སྐད་ལ་བཤད་སྲོལ་ཅིག་རེད་བ། ད་དེ་རེད། དྲང་བདེན་བྱས་པ་ཙམ་མ་ཟད་བྱས་པ་དེ་མཐོང་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ད་ལྟའི་དེ་ལ་ཁོ་རང་ཚོ་ཁྲིམས་འགལ་ཡོད་ཟེར་ན་ཡོད་མ་རེད། དེ་ད་ལྟ་ཁོ་ཚོ་སྒྲིག་གཞི་གཞིར་བཟུང་བྱས་བྱས་ད་ཅིག་ཁོ་གཉིས་ལས་མ་ཉུང་བ་ཅིག་དེ་བྱེད་དགོས་ཀྱི་ཡོད་ཟེར་ལབ་རེད། བྱས་ཙང་གཉིས་ལས་མང་བ་གསུམ་དགོས་ཡོད་ཟེར་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ཡིན་པ་ཡིན་ནའི་ཅིག་མང་ཚོགས་ནང་ཚོར་བ་བྱས་ཙང་མང་ཚོགས་ནང་ཚོར་བ་དེ་བྱུང་བ་རེད་བ། ད་དུས་ཚོད་གནང་སྟངས་དེ་དང་གནང་བའི་དུས་ག་འདྲ་ཡིན་པའི་དེའི་གི་དེའི་གོང་གི་འགྲོ་སྟངས་དེ་ཚོ་སྤྱི་ཚོགས་ནང་ལབ་གླུ་གླེང་གཞི་ཡོད་པའི་དེའི་བསམ་བློར་འཁོར་ཡོང་དུས་འོ་ད་འདི་བསམ་བློ་ངེས་ཅན་ཅིག་བྱས་ནས་གནང་བཞག་བསམ་ཡ་དེ་ཤུགས་མ་ཐུབ་མི་ཆགས་སོང་། ད་འདི་བྱུང་བ་རེད། ལགས་སོ། རྣམ་པ་གཉིས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོའི་འོས་བསྡུ་གི་སྒྲིག་གཞི་འདི་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་མང་པོ་ཅིག་གཟིགས་བསྡད་ཡོད་རེད། ད་རྣམ་པ་གཉིས་ངོས་ནས་ད་ལྟ་ང་ཚོའི་འོས་བསྡུའི་སྒྲིག་གཞི་འདི་ནང་ལོགས་ལ་ཛ་དྲག་གི་འགྱུར་བ་གཏང་ཐུབ་པ་ཅིག་ག་རེ་གཟིགས་ཀྱི་ཡོད། ད་ལྟ་དཔལ་འབྱོར་འགྲོ་སོང་བཏང་ཡ་དེ་རེད། དཔལ་འབྱོར་འགྲོ་སོང་བཏང་ཡ་དེ་ད་ལྟ་ཁ་གསལ་པོ་བྱས་ཡོད་མ་རེད། ད་འདི་ཉེན་ཁ་ཆེ་ཤོས་རེད། དཔལ་འབྱོར་འགྲོ་སོང་བཏང་ཡ་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ད་ཨ་མི་རི་ཀའི་ནང་ལོགས་ལ་དཔལ་འབྱོར་འགྲོ་སོང་བཏང་ཡ་གི་གྲངས་ཀ་དཔལ་འབྱོར་ཡོང་ཁུངས་ཀྱི་གསལ་བསྒྲགས་བྱ་དགོས་ཡ་འདི་ཚོ་ད་ལྟའི་དཔེ་དེ་རྩོད་པ་ཆེན་པོ་འགྲོ་དང་ལོ་མང་པོ་ཅིག་གི་ཕན་ཚུན་མཁས་པའི་ནང་ལོགས་རེད། ཅིག་གི་སྲིད་དོན་པ་ནང་ལོགས་ལ་རྙོག་དྲ་ཆེན་པོ་རྩོད་གླེང་ཆེན་པོ་འགྲོ་བཞིན་པ་ཅིག་རེད། ཡིན་པ་ཡིན་ནའི་ངས་ཅིག་ག་རེ་མཐོང་གི་འདུག་ལབ་ཡིན་ན། སྒྲིག་འཛུགས་ཅིག་འོས་མི་ལངས་མཁན་སྲིད་སྐྱོང་ཡིན་པ་ཡིན་ན་སྲིད་སྐྱོང་བཞེངས་མཁན་གཉིས་ཀྱི་སྒྲིག་འཛུགས་ཅིག་ངེས་པར་དུ་དགོས་ཀྱི་འདུག་སོ་སོ་སོའི་སྒྲིག་འཛུགས་ཅིག་བྱས། སྒྲིག་འཛུགས་དངུལ་ཡོང་ཁུངས་ཚང་མ་སྒྲིག་འཛུགས་འདི་ལ་ཡོང་ཐུབ་ཡ་དང་དངུལ་ག་ནས་ཡོང་གི་ཡོད་མེད་གསལ་པོ་བཟོ་མ་ཐུབ་ཡིན་ན་དཔེ་ཉེན་ཁ་ཆེན་པོ་རེད། ད་ལྟ་དངུལ་ག་ནས་ཡོང་གི་ཡོད་ན་ང་ཚོ་ལབ་ཐུབ་ཡ་ཡོད་མ་རེད། དེ་དངུལ་ག་ནས་ཡིན་ནའི་ཡོང་སྲིད་པ་རེད། ཨ་ནི་གཞི་ནས་དངུལ་རྩད་བཅད་དངུལ་ཡོང་ཁུངས་རྩད་བཅད་པར་འགྲོ་དུས་ཙམ་པ་གནས་ཚུལ་མང་པོ་ཅིག་གྲག་གི་རེད། འདི་ཛ་དྲག་གི་ཐོག་ནས་2021ལོ་ལ་གནས་ཚུལ་འདི་གའི་ཚང་མ་མེད་པ་ག་ད་གཙང་མ་བཟོ་མ་ཐུབ་ཡིན་ན་གནས་ཚུལ་འདི་སྡུག་རུ་འགྲོ་ཡ་མ་གཏོགས་ཡོད་མ་རེད། བུ་ཆུང་ལགས་ངོས་ནས་ཙང་ངས་གཅིག་སྟོན་ཐུབ་མི་འདུག་ད་འདི་སྒྲིག་གཞི་ཁྱོན་ཡོངས་ལ་དེང་2016ལོའི་གི་གནས་སྟངས་འདི་ལ་ད་ག་རེ་བྱེད་ཀྱི་ཡོད་མེད་དང་འདི་ནས་ཚོད་དཔག་བྱེད་དུས་2021ལོར་སླེབས་པའི་སྐབས་ལ་ང་ཚོ་འོས་བསྡུ་འགྲོ་དུས་སྐབས་ད་ག་འདྲས་བྱེད་དེ་དང་བསྟུན་གྱི་སྒྲིག་གཞི་དེ་ཅིག་བསྐྱར་བཅོས་བྱེད་དགོས་གནས་སྟངས་མང་པོ་ཅིག་ལ་ཅིག་ཆགས་བསྡད་ཀྱི་སོང་། ལགས་སོ། ནི་དེ་འཕྲོས་བྱས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་ཁ་སང་དེ་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་རྣམ་པ་གཉིས་ཀྱིས་གཟིགས་ཡོད་རེད། འོས་ཤོག་དངོས་གཞི་འོས་བསྡུ་སྐབས་ལ། ད་ག་ནང་བཞིན་ང་ཚོ་ད་གསར་འགོད་པ་མང་པོ་ཅིག་གིས་ཕར་མི་མང་ནང་ལོགས་ལ་བསམ་ཚུལ་དེ་འདྲ་གླེང་བྱེད་དུས་ད་ཤུགས་ཆེ་ཞིག་ལོ་རྒན་པ་དེ་གས་ཆགས་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་ད་ང་ཚོའི་ད་མང་གཙོའི་བརྒྱུད་རིམ་འདི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལ་ཡང་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲད་དེ་དེ་ཅིག་སྔ་དྲགས་པའི་གི་རྣམ་འགྱུར་སྟོན་ཡས་ཡང་ཤུགས་ཆེན་པོ་འདྲ་ཅིག་བྱུང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་དཔལ་ལྡན་ལགས་དགོངས་ཚུལ་ག་འདྲ་ཡོད་ན། ངས་འདི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་སྐུ་དབང་རྩིས་སྤྲོད་གནང་ཡ་ད་ཅི་ཡང་སྔ་དྲགས་ཡོད་མ་རེད་བསམ་གྱི་འདུག་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་པའི་རིང་ལ་ཡ་དམངས་གཙོ་དེ་སྐྱེས་ནས་འཚར་ནས་བརྟན་པོ་ཆགས་པ་ཡིན་ན་དུས་ཚོད་བཟང་ཤོས་ཅིག་རེད། ད་འདི་ཚང་མས་ངོས་འཛིན་གནང་གི་རེད། ག་རེ་དགོས་རེད་ལབ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་ཚར་རྗེས་དམངས་གཙོ་འདི་ལམ་ལྷོང་ངེས་པར་དུ་ཡོང་དགོས་ཀྱི་རེད། ད་ལམ་ལྷོང་ངེས་པར་མ་ཡོང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་ཀྱི་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་མ་འགྲུབ་པ་བྱུང་བ་ཡིན་ན་ག་ད་བོད་པ་རང་ལ་ཡང་གྱོང་རག་གི་ཡོད་རེད། ཡིན་དུས་ཙམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདི་དང་ད་ལྟ་དམངས་གཙོ་མར་གསོལ་རས་གནང་ཡ་གི་ལམ་ལྷོང་ཡོང་ཡ་བཟོ་ཡ་ལ་མང་ཚོགས་ཀྱི་འགན་འཁྱེར་ཡ་དུས་ཚོད་དེ་རྦད་མང་རུ་སླེབས་བསྡད་ཡོད་རེད། མང་ཚོགས་ཀྱི་འགན་འཁྱེར་ཡ་ཟེར་དུས་ཙམ་པ་མི་མང་གིས་འདེམས་བཞག་པའི་འགོ་ཁྲིད་འདི་མི་མང་གི་དཔོན་པོ་མ་རེད། ཆབ་སྲིད་ཀྱི་འགོ་ཁྲིད་རེད། མི་མང་གི་ཚབ་ལ་ལས་ཀ་བྱེད་མཁན་ཅིག་རེད། འདི་མང་ཚོགས་ཀྱིས་ཤེས་དགོས་རེད། འགོ་ཁྲིད་ཚོས་མཁྱེན་དགོས་རེད། བུ་ཆུང་ལགས་ལ་འདི་དང་། ངས་ད་ལྟ་འདི་ཞུ། རྒྱལ་བ་རིན་པོ་ཆེ་གིས་མར་གནང་བ་སྔ་དྲགས་ཟེར་དེ་མང་ཚོགས་ཀྱིས་འདིར་འགན་མ་འཁྱེར་མཁན་ལྟར་ད་རིང་ག་རེ་གནས་སྟངས་ད་ལྟའི་ང་ཚོའི་ཅིག་འོས་བསྡུའི་བརྒྱུད་རིམ་ཐོག་ནས་གནས་ཚུལ་ཁྲ་ཆེན་པོ་བྱུང་བ་དེ་ཚོ་ག་རེ་ཟེར་ན་མང་ཚོགས་འགན་འཁྱེར་ཉུང་དྲགས་པའི་རྐྱེན་གྱིས་བྱུང་དེ། དེ་ཡིན་དུས་ཤུགས་མ་གཏོགས་ཀྱི་ཅིག་ད་ཅིག་དཔུང་སྒྲིག་མཁན་སོགས་ར་ཡིན་ནའི་རེད། ཡང་མིན་ན་ཅིག་རྩུབ་པོ་བྱེད་འདོད་ཡོད་མཁན་སོགས་ར་གང་ལྟར་ཁོང་ཚོ་སུ་གཅིག་གིས་ཁོང་ཚོས་བྱས་པ་ཡིན་ནའི་ང་ལ་དོ་ཕོག་གང་འགྲོ་གི་མ་རེད་བསམ་པའི་ཅིག་གདེང་ཚོད་ཡོད་དུས། ད་ག་རེ་བྱ་དགོས་ཞུ་ན་ང་མང་ཚོགས་ཀྱི་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་མར་གནང་བཞག་པ་དེ་ད་ལྟ་ག་འདྲ་གསུངས་པ་ནང་བཞིན་ལམ་ལྷོང་འགྲོ་ཐུབ་ཡ་ང་རང་མི་རེ་ངོ་རེ་ནས་འགན་ག་རེ་འཁྱེར་ཐུབ་ད་འདི་བསམ་བློ་བཏང་འདིའི་ནང་ལ་ང་ཚོའི་བསམ་བློ་ངས་ཕལ་ཆེར་བོད་མིའི་གཞུང་འཛིན་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་འགན་ཞེ་དྲག་ཡོད་བསམ་གྱི་འདུག་དམངས་གཙོ་ཐོག་ད་ཅིག་འོས་མི་གང་ཟག་རེ་གཉིས་ལ་ཅིག་སོ་སོས་རྒྱབ་སྐྱོར་བྱེད་ཡ་དེ་ད་ཁོ་ཅིག་ཡིན་གྱི་རེད། བྱེད་དགོས་ཀྱི་ཡོད་མེད་གང་དེ་ཁོ་བྱས་པ་ལས་སྤྱི་ཚོགས་རང་མི་གི་འགན་འཁྱེར་ཡ་མང་བ་བཟོ་ཐུབ་ཡ་ཐབས་ཤེས་གནང་བ་ཡིན་ན་འདི་མ་འོངས་པ་ལ་ཐུགས་ཕན་གསོས་ཆེ་བ་རེད། ཨ་ནི་ད་ལྟ་འདི་ང་ཚོ་མང་གཙོ་འདི་ད་འགན་མི་ངོ་རེ་ངོ་རེ་གི་འགན་འཁྱེར་སྟངས་དང་ང་ཚོའི་མང་གཙོ་འཕེལ་རིམ་དེ་འབྲེལ་བ་ཤུགས་ཆེན་པོ་གཅིག་འདུག་ཟེར། ད་ལྟ་དེ་རིང་བརྒྱུད་ལམ་ཁག་གི་ཐོག་ལ་ཡང་གནས་ཚུལ་གཅིག་ག་རེ་བྱུང་ཡོད་ན། ད་ལྟའི་ང་ཚོའི་གི་འོས་བསྡུ་འདིའི་ནང་ལོགས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་འོས་ཤོག་འཕེན་ཡོད་མ་རེད། ཨ་ནི་ད་གསར་འགྱུར་ནང་ལོགས་ལ་བཀོད་ཡ་བྱས་ན་རྒྱུ་མཚན་འདི་ད་ལྟའི་ང་ཚོའི་གི་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་དཔེ་མི་སྲིད་ཀྱི་ཐལ་དྲགས་པའི་གི་རྣམ་དེ་འདྲས་བྱུང་སོང་། དེ་འདྲས་གསུངས་ཡོད། ཨ་ནི་འདི་གི་ང་ཚོའི་ཕྱོགས་གཅིག་ནས་ང་ཚོས་ད་ང་ཚོས་འགན་འཁྱེར་དགོས་རེད་ཞུ་དགོས་རེད། ཨ་ནི་ཕྱོགས་གཅིག་གིས་ད་ང་ཚོ་ཡང་དེ་ག་འདྲས་རོགས་ཅིག་ཆགས་ཀྱི་ཡོད་ན། ཡང་ན་དམངས་གཙོ་གཅིག་གི་དམངས་གཙོའི་འགྲོ་ལུགས་གཅིག་གི་ནང་ལོགས་ལ་ངེས་པར་དུ་འོས་འཕེན་དགོས་རེད་ཟེར་ད་ཡོད་མ་རེད་བ། ད་འདི་ཁ་སང་ཁ་ཉིན་དོ་ཧ་དཔྱད་ཞིབ་ཅིག་བྱུང་སོང་། ད་འདི་འདྲས་ག་ཚོད་རེད། མི་སྣ་གལ་ཆེ་དང་དེ་འདྲས་ཀྱི་འོས་མ་འཕེན་པ་ཡིན་ན་དམངས་གཙོའི་ཆ་ཤས་མ་བླངས་པ་ཆགས་ཀྱི་རེད་པས་ཟེར་འགྲོ། ངས་འདི་འདྲས་རང་ད་ཡིན་གྱི་མ་རེད་བསམ་གི། གདམ་ག་འདི་འོས་བླུག་ནའི་གདམ་ག་ཡོད་རེད། འོས་མ་བླུག་ནའི་གདམ་ག་ཡོད་རེད་བ། འདི་གཉིས་གཉིས་ཀྱི་འོས་མ་འཕེན་པ་ཙམ་གྱིས། གཉིས་ནས་ད་ལྟ་ཟམ་གདོང་རིན་པོ་ཆེ་གིས་འོས་འཕེན་ཡོད་མ་རེད་ཟེར་ཡ་འདི་གསར་འགྱུར་རྒྱབ་མཁན་རང་གིས་ཞིབ་འཇུག་ག་ཚོད་བྱས་ཡོད་ན། གཅིག་བྱས་ན་རིན་པོ་ཆེ་སྐུ་གཟུགས་བདེ་པོ་མེད་པ་ཡོད་སྲིད་ཀྱི་རེད། གཅིག་བྱས་ན་སྐབས་དེ་དུས་འཕེན་མ་ཐུབ་པའི་གནས་ཚུལ་དེ་འདྲ་བྱུང་། ག་ད་སྐུ་སྒེར་གྱི་གནས་ཚུལ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། བྱས་ཙང་ངས་འདི་ད་ལྟ་ངས་ཞུ་ཡ་དེ་ང་ཚོ་སྤྱི་ཚོགས་ཀྱི་དྲ་རྒྱའི་དུས་ཚོད་འདི་ལ་གཟབ་གཟབ་མ་བྱས་པ་ཡིན་ན་སྐབས་རེ་ང་རང་ཚོ་གསར་འགྱུར་རྒྱག་མཁན་གྱི་ངོས་ནས་གསར་འགྱུར་རག་ཡག་གི་ཆེད་དུ་གསར་འགྱུར་བཟོ་གི་འདུག་བ། ཡང་འདི་ཉེན་ཁ་ཡོད་རེད། ང་རང་ཚོས་འགན་མ་འཁྱེར་བའི་རྟགས་རེད། བུ་ཆུང་ལགས། འདི་གནས་ཚུལ་བདེན་པ་ཡིན་མིན་ངས་ཤེས་ཀྱི་མེད་ཙང་། འོས་འཕེན་མཁན་འཕེན་མ་པའི་ཟེར་དེ་རིན་པོ་ཆེ་ཚང་མར་སུ་ཡིན་པ་ཡིན་ན་སོ་སོའི་རང་དབང་རེད། དངོས་གནས་བྱས་ན་མང་གཙོའི་ལུགས་མཉམ་ཞུགས་གནང་གི་ཡིན་ན་འོས་འཕེན་དགོས་ཡ་དེ་ང་ཚོའི་ལས་འགན་གཙོ་བོ་ཅིག་ཆགས་བསྡད་ཡོད། ད་ཡིན་ནའི་འདི་འོས་འཕེན་དགོས་མ་ཕེབས་པའི་གང་ཟག་སུ་ཡིན་པ་ཡིན་ནའི་རང་མ་ཕེབས་པའི་འདི་ཁོ་རང་གི་ཆབ་སྲིད་སྔོན་བརྡ་ཅིག་བཏང་གནང་ཡ་དང་དེ་འདྲ་ཡིན་པ་ཡིན་ན་ནི་འདི་གསལ་པོ་ཅིག་དོ་བདག་དེ་གི་གསལ་པོ་བཟོས་གནང་ཅིག་ངའི་སྔོན་བརྡ་ཡིན། དེ་མེད་པ་ཡིན་ན་ཚོད་དཔག་བྱས་བྱས་འདི་སྔོན་བརྡ་རེད་ཤག་ཅིག་ལབ་ཀྱི་བསྡད་པ་ཡིན་ན་ཡང་ཁོ་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས། ཨ་ནི་མཐའ་མ་དེ་ལ་ངས་དྲི་བ་གཅིག་འདི་ཞུ་གི་ཡིན། ད་ང་ཚོ་དམངས་གཙོའི་བརྒྱུད་རིམ་འདིའི་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཅིག་ང་ཚོས་ག་རེ་མཐོང་བསྡད་ཡོད་རེད་ཞུས་པ་ཡིན་ན། ད་འོས་བསྡུའི་དུས་ཚོད་འདི་ལ་ཨ་ནི་ང་ཚོས་ཅིག་ཚ་ཚ་འུར་འུར་འདྲ་ཅིག་བྱས་བྱས་དེ་འདྲས་ཀྱི་ཨ་ནི་ཡང་དེ་འོས་བསྡུ་གི་དུས་ཚོད་འདིའི་རིང་ལ་ཡང་ཨ་ནི་མི་མང་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་ད་མང་པོ་ཅིག་འདུག་ཚ་ཚ་འུར་འུར་ཐོག་དོ་སྣང་ཤུགས་ཆེན་པོ་ཞིག་གནང་བསྡད་ཡོད། དེ་མ་ཡིན་པ་ང་རང་ཚོ་མང་གཙོའི་འཕེལ་རིམ་འདི་བཟང་པོ་ཅིག་ལ་ཡང་གནས་དགོས་ཀྱི་ཡོད་ན། རྒྱུན་དུ་ནས་ང་རང་ཚོ་མི་རིགས་ངོ་མི་སྒེར་ངོས་ནས་འགན་ག་རེ་འཁྱེར་དགོས་དགོངས་ཀྱི་ཡོད། སོ་སོ་སོའི་ལས་རིགས་ཀྱི་ཐོག་ནས་དཔེར་ན་ཆ་བཞག་པ་ཡིན་ན་གསར་འགྱུར་ད་ང་རས་ཞུ་ཡ་དེ་གསར་འགོད་པ་ཅིག་གི་ངོས་ནས་ག་ད་རྒྱུན་དུ་ཉི་མ་རྟག་པར་ལས་ཀ་བྱས་བསྡད་ཡ་ནང་ལ་ངེས་པར་དུ་ཞབས་ཕྱི་ཞུ་ཐུབ་ཡ། ཞབས་འདེགས་ཞུ་ཐུབ་ཡ། སློབ་གསོ་སྤྲད་ཐུབ་ཡ། བསམ་བློ་གསར་པ་སྤྲད་ཐུབ་ཡ། སེམས་ཤུགས་སྤར་ཐུབ་ཡ། དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་ད་འདི་དང་འདི་འདྲ་བའི་གནས་ཚུལ་མང་པོ་ཡོང་གི་རེད། ལྷག་པར་དུ་ད་ངས་ང་ཚོའི་བོད་པའི་གསར་འགྱུར་སྡེ་ཚན་དེ་ཚོའི་ནང་ལོགས་ནས་ག་རེ་བསམ་བློ་བཏང་དགོས་འདུག་ན། ང་ཚོས་མི་མང་ལ་ཡ་མི་མང་དང་འགོ་ཁྲིད་བར་གྱི་འབྲེལ་བ་བྱེད་པ་འདི་ཟབ་ཏུ་བཏང་ཡ་ལ་ཡ་འབད་བརྩོན་ཤུགས་ཆེ་བྱེད་དགོས་འདུག་འདིའི་ཐོག་ལ་གསར་འགོད་པ་ཚོ་ལ་འགན་ཡོད་རེད། དམིགས་བསལ་འགོ་ཁྲིད་ཚོ་ལ། ད་ལྟ་ང་ཚོ་འདུག་སེ་བལྟས་པ་ཡིན་ན་འགོ་ཁྲིད་ཚོ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་བཀའ་མོལ་གནང་ཡ་ཐུགས་འདོད་མང་ང་གནང་གི་རེད། གནང་གི་ཡོད་པའི་རྣམ་པ་ཅིག་ཡོད་རེད། དེ་ནོར་རེད། ག་རེ་བྱས་ནོར་ལབ་ན་ཁོ་རང་ཡར་བསྐོས་མཁན་དང་དེ་གས་འདི་འོས་འཕེན་མཁན་གྱི་མི་དེ་གས་འདི་བོད་སྐད་རྒྱག་མཁན་རེད། ཁོ་ཚོ་ལ་ཡ་ག་ད་སོ་སོས་ལན་ཅིག་སྤྲད་ཡ་ཡོད་ན་ཁོ་ཚོ་ལ་སྤྲད་དགོས་རེད། ཅིག་མིའི་བདེ་སྡུག་ཉན་ཡ་ཡིན་པ་ནས་གསར་འགྱུར་བརྒྱུད་ལམ་ཅིག་གི་ཞུ་ས་ཡོད་ན་དེ་ཤུགས་ཆེ་ཆགས་ཀྱི་རེད། མི་གཅིག་གི་བདེ་སྡུག་ཤོད་པ་དེ་མི་མང་པོའི་བདེ་སྡུག་མཚོན་ཐུབ་ཀྱི་རེད། དེ་འདྲའི་ཐོག་ནས་དེའི་འབྲེལ་ལམ་དེ་ཟབ་རུ་བཏང་ཡ་ལ་ཡ་བོད་པའི་གསར་འགོད་བོད་སྐད་ཀྱི་རླུང་འཕྲིན་བརྙན་འཕྲིན་ཨ་ནི་གསར་འགྱུར་བརྒྱུད་ལམ་འདི་ཚོས་གང་ལྟར་ཅིག་གི་མཉམ་འབྲེལ་གྱི་ནུས་པ་སྤུངས་བྱས་ང་རང་ཚོ་ང་རང་ཚོའི་ཐོག་ནས་ད་ག་རེ་བྱེད་ཐུབ་ཀྱི་འདུག་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། བུ་ཆུང་ལགས། དོན་དག་གཉིས་ཐོག་ནས་ཅིག་འདི་ཞུས་ན་གཅིག་དེ་ལ་ང་ཚོས་ད་དུས་དང་རྣམ་པ་ཀུན་ཏུ་བོད་མི་ད་ཚོས་དགོངས་པ་ག་རེ་བཞེས་ལ་ད་ངས་བོད་མི་ཟེར་དེ་ད་དམངས་གཙོ་ང་ཚོ་ཉམས་ལེན་བྱེད་དང་བཙན་བྱོལ་ནང་ཡོད་མཁན་བོད་མི་ཚོར་ཞུ་དགོས། དེ་ཡིན་དུས་ང་ཚོ་བོད་མི་གནས་ཡུལ་ས་ཆ་དེ་སྣ་མིན་སྣ་ཚོགས་དང་གཅིག་འབྱོར་ལྡན་ལུང་པ་ནང་ལ་ཡོད་རེད། ལུང་པ་སྐྱོ་པོ་ནང་བཞུགས་ན་རེད། རྒྱལ་སའི་ནང་ལ་ཡོད་རེད། གྲོང་གསེབ་ནང་བཞུགས་རེད། ཡིན་དུས་ང་ཚོས་དམངས་གཙོའི་བརྒྱུད་རིམ་ཐོག་ལ་མཉམ་ཞུགས་གནང་པའི་སྐབས་ལ་ང་ཚོས་སྤྱི་ལ་ཁྱབ་པའི་སྒྲོམ་གཞི་ཅིག་བཟོ་ཐུབ་ཡ་འབད་བརྩོན་མ་གནང་པ་ཡིན་ན། མཚམས་མཚམས་འབྱོར་ལྡན་རྒྱལ་ཁབ་ཀྱི་ལམ་ལུགས་དེ་ང་ཚོ་འཁྱེར་ཡོང་བྱས་ཚུར་སྤེལ་སྐབས་ཅིག་ཨ་ནི་སྐྱོན་འཛུགས་ཀྱི་བསྡད་ཡོད་དེ། ཚུར་ཕྱོགས་ཡོང་མཁན་མི་དེ་ཚོ་མགོ་འཁོར་ར་ཚོས་མ་རེད། འགའ་ཤས་ཀྱིས་ད་འདི་ག་རེ་བྱས་འདི་ཟེར་གྱི་མེད། དེ་ཡིན་དུས་ང་ཚོས་བོད་མི་ཚོས་ང་རང་ཚོའི་དམངས་གཙོ་དེ་ཅིག་བོད་པའི་ཐུན་མོང་མ་ཡིན་པའི་དམངས་གཙོ་བཟོ་གི་བསྡད་པ་ན། ང་ཚོས་བཤད་ཡ་ཅིག་ག་རེ་བཤད་དགོས་རེད། བོད་པའི་དམངས་གཙོ་དེ་ས་མཚམས་མེད་པའི་དམངས་གཙོ་རེད་ཟེར་བ་རེད། དེ་ཡུལ་གཅིག་གི་གཅིག་པོར་བཞག་པའི་དམངས་གཙོ་མ་རེད། ད་ད་ལྟ་བྱས་ན་རྒྱལ་ཁབ་30་ལྷག་གི་ལ་ཡོད་པའི་དམངས་གཙོ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་གནས་སྟངས་སྣ་ཚོགས་ཡོད་དུས་ང་ཚོས་སྒྲོམ་གཞི་ཅིག་ད་མི་མང་སྒྲིག་གཞི་ནས་ཆ་ཚང་བཟོ་ཐུབ་ཅིག་ཐུབ་མ་ཐུབ་སྐད་ཅིག་མང་ཚོགས་ཀྱི་ངོས་ཕྱོགས་ནས་སོ་སོས་ད་དཔེར་ན་གསར་འགྱུར་བརྒྱུད་ལམ་ཐོག་ནས་གནང་ནའི་རེད། དེ་གཞུང་འཛིན་མ་ཡིན་ཚོགས་པ་གནང་ནའི་རེད། ཡང་མིན་ན་སྒྲིག་འཛུགས་གནང་ནའི་རེད། གང་ལྟར་འདི་འདྲའི་སྒྲོམ་གཞི་བཟོ་ཐུབ་ཡ་འབད་བརྩོན་བྱེད་གནང་། གཉིས་པ་འདི་ལ་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཅིག་གནང་ཡ་ག་རེ་འདུག་ཟེར་ན། ང་ཚོས་ཀྱི་ད་འོས་བསྡུ་ད་རིམ་པ་གསར་པ་མ་སླེབས་གོང་ནས། འོས་མི་བཞེངས་མཁན་ཁོ་རང་ཚོ་གི་རྩ་བ་དང་ཡལ་ག་དེ་གཉིས་དབྱེ་བ་བཅད་ན་ཅིག་དང་པོ་ཡལ་ག་དེ་གང་ཉུང་ཉུང་ལ་ཅིག་ཡ་གང་ཁྱབ་བསྒྲགས་བཏང་ཐུབ་ཡ་ཅིག་གཙོ་བོ་དེ་རྩ་བ། དཔེར་ན་ད་རིང་འོས་བསྡུ་བརྒྱུད་ལམ་ཐོག་ནས་བསམ་པ་ལ་ད་འོས་བསྡུ་ཚར་བ་ཡིན་ཙང་ངས་ཞུ་ནས་གལ་མི་འདུག་བ། ང་རང་ཚོ་བོད་མི་ད་ལྟ་དེ་བཙན་བྱོལ་སྒྲིག་འཛུགས་ག་རེ་བྱས་ནས་ཡོད་རེད། ང་ཚོ་བོད་མི་ཚང་མ་སྐྱབས་བཅོལ་ཟེར་ནས་རེད། ད་བཙན་བྱོལ་ནང་ཡོད་པའི་ག་རེ་བྱས་ནས་རེད། ཆབ་སྲིད་དཀའ་རྙོག་ཅིག་རེད། ཆབ་སྲིད་དཀའ་རྙོག་ཐོག་ད་ལྟའི་ད་བཞེངས་མཁན་སྲིད་སྐྱོང་ཁོ་ན་གཉིས་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ནས་སེལ་ཡག་གི་ཐབས་ཤེས་ལས་འཆར་འདི་ཡིན་ཟེར་ཡ་དེ་གསལ་པོ་བྱུང་སོང་། ད་ཁོ་རང་ཚོ་གིས་ད་ང་ཚོ་ལ་རང་དབང་ཡོད་མ་རེད། རྒྱ་ནག་ཡ་བྱེད་མ་བྱེད་ཟེར། རྒྱ་ནག་ཡ་བྱེད་ཡ་བཟོ་ཐུབ་ཡ་ཡོད་མ་རེད། བཟོ་ཐུབ་ཡ་ཐབས་ཤེས་ག་རེ་ཡོད་རེད། དེ་ཚོ་ཚང་མ་མང་ཙམ་ཡོང་ཐུབ་ཡ་ཡོད་པ་ན། དཔེར་ན་ང་རང་ཡིན་ན་སློབ་གསོ་ཐེབས་ཟེར། ཨོ་མི་འདི་བརྗོད་པ་ན་འདི་ཡོང་རྒྱུའི་ལོ་ལྔའི་ནང་ཕལ་ཆེར་ང་ཚོ་རེ་བ་འདི་འདྲས་བརྗོད་སོང་ཟེར། ཨ་ནི་མཐའ་མ་དེ་ལ་ད་འདི་གཅིག་ཞུ་གི་ཡིན། ད་ལྟའི་ང་ཚོས་ད་འོས་བསྡུ་གྲུབ་ཟིན་པ་རེད། ད་གྲུབ་འབྲས་གཅིག་པོ་གཅིག་རེད། གྲུབ་འབྲས་གསལ་བསྒྲགས་དེ་གཅིག་པོ་གཅིག་རེད། ད་དྲི་བ་གཅིག་འདི་ཞུ་གི་ཡིན། རེད་དང་མ་རེད་གཅིག་ད་ལྟ་ང་ཚོའི་བརྒྱུད་རིམ་འདི་ནང་ལོགས་ལ་ད། ཡིན་ནའི་མིན་ནའི་ང་ཚོའི་ཕར་ཚུར་འཐེན་འཁྱེར་ཤུགས་ཆེན་པོ་ཞིག་ཕྱིན་ཡོད་རེད། ཁ་ཤས་ཤིག་ན་ད་མ་འོངས་པ་ལ་ཆབ་སྲིད་ཀྱི་ཚོགས་པ་སོགས་གཞན་པ་བཙུགས་ཡས་འགྲོ་དེ་འདྲའི་གི་བསམ་ཚུལ་སླེབས་ཡོང་གི་ཡོད་རེད། མ་འོངས་པ་ལ་འགོ་ཁྲིད་སུ་ཐོབ་པ་ཡིན་ནའི་ང་ཚོ་བོད་མི་ཡོངས་ཀྱིས་རྒྱབ་སྐྱོར་གནང་གི་རེད་མ་རེད། རེད་དང་མ་རེད་གསུངས། དེ་བོད་སྐད་ནང་ཚིག་ལྷག་མ་ཆགས་ཡ་ཆོག་རེད། ངེས་པར་དུ་གནང་དགོས་ཀྱི་རེད། མི་ཆུང་ལགས། གནང་དགོས་ཀྱི་རེད། དེ་མ་གནང་ན་ཡག་པོ་མ་རེད། དམངས་གཙོ་འགྲོ་ལུགས་ཐོག་ནས། ཁྱེད་རང་རེད་དང་མ་རེད་ཚིག་གཅིག་རེད་གསུངས། བུ་ཆུང་ལགས་རེད་ང་གསུང་གི་འདུག་ག་རེ་འདི་མ་རེད། ད་འདི་ང་ཚོ་ཡང་སློབ་གསོའི་བརྒྱུད་ལམ་ཅིག་རེད། སོ་སོ་འོས་བསྡུ་མ་བྱས་གོང་ནས་སོ་སོ་གདམ་ག་ཡོང་དགོས་རེད། མི་མང་གིས་རྒྱབ་སྐྱོར་བྱེད་སྐོར་གང་ལ་ཞུ་མེད་དེ་སོ་སོ་ལ་འོས་འཕེན་ཡོད་མེད་ཀྱི་མ་སྲིད་བྱས་གཅིག་པ་བརྩིས་གནང་དགོས། ཐུགས་རྗེ་ཆེ། དེ་རིང་དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་ག་རང་ལ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། མགྲོན་པོ་རྣམ་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།